You're listening to the latest news on the Voice of America. ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཐད་གཏོང་བྱེད་བཞིན་པ་གི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསན་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་25་དང་ཕྱི་ལོ་2018་ལོ་གི་ཕྱི་ཟླ་5་པའི་ཚེས་10་གཟའ་ཕུར་བུའི་ཉིན་ཏེ་འདི་ག་ཨ་མེ་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་ཞོགས་པ་དང་བོད་ནང་ནས་མཚན་གུང་ཉན་ཐུབ་པ་གི་དགོང་དྲོའི་རླུང་འཕྲིན་ལས་རིམ་རྣམས་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་ནང་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འབྱུང་འགྱུར་ཉི་མ་ལྔ་གི་རིང་ལ་ཡུ་རོབ་འཇར་མ་ནི་གི་ནང་གཞུང་འབྲེལ་མི་སྣ་དང་བོད་དོན་རྒྱབ་སྐྱོར་བ། གྲོས་ཚོགས་འཐུས་མི་བཅས་ལ་མཇལ་འཕྲད་བྱ་རྒྱུས་གཙོས་པའི་གཞུང་འབྲེལ་གྱི་མཛད་འཕྲིན་སྐྱོང་འཆར་ཡོད་པ་དང་། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་པ་ཞིག་ད་ལྟ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བཞིན་པ་དེ་ལྟར། ཁོང་རྣམ་པས་དེ་རིང་གསར་འགོད་ལྷན་ཚོགས་བསྐོངས་ཏེ། བོད་ཀྱི་དབུ་མའི་ལམ་ལ་འགྱུར་བ་མེད་པའི་མང་མོས་འོས་མཐུན་བྱུང་ཡོད་པ་གི་སྐོར། རྒྱ་ནག་གིས་རྒྱ་སྒོར་ཐེར་འབུམ་མང་པོའི་དཔལ་འབྱོར་འགྲོ་གྲོན་བཏང་སྟེ་བལ་ཡུལ་ས་ཁོངས་སུ་ཆུ་གློག་འཛུགས་སྐྲུན་བྱ་རྒྱུའི་ལས་འཆར་ལ་བལ་ཡུལ་གྱིས་མོས་མཐུན་བྱས་མེད་པ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་བྱང་ཀོ་རི་ཡར་གློད་གྲོལ་བཏང་བའི་ཨ་མེ་རི་ཀ་བ་གསུམ་གནམ་ཐང་དུ་བསུ་མ་བྱེད་དུ་ཕེབས་ཡོད་པ། རྒྱ་ནག་གི་བཟོ་ཚོང་ཁང་ཆེ་གྲས་ཀྱི་འགན་འཛིན་ཞིག་ལ་ལོ་18་ཀྱི་ཁྲིམས་ཆད་ཕོག་སྟེ་རྒྱུ་ནོར་གཞུང་བཞེས་བཏང་ཡོད་པ། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསན་མཁན་རྣམ་པ་ཚོས་ང་ཚོའི་གསར་འགྱུར་རྒྱས་པ་རྣམས་སྙན་སྒྲོན་མ་ཞུས་པའི་གོང་འདི་ལ་རྣམ་རྒྱལ་ཤཱ་སྟྲི་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་རེད། གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་རི་བ་གསུམ་ད་རང་ཐོ་རེངས་ཙམ་ལ་ཨ་རིར་འབྱོར་སྐབས་བསུ་ལེན་བྱེད་མཁན་ཁོངས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་འཛིན་སྐུ་གཞོན་མའིག་པེན་སི་གཉིས་ཡོད་པ་དང་། སྲིད་འཛིན་ཁྲམ་གྱིས་ཨ་རི་བ་གསུམ་རང་ཁྱིམ་ལ་ཕྱིར་ལོག་བྱས་པ་དེ་ནི་ཤིན་ཏུ་དགའ་སྤྲོ་ཆེན་པོ་ཞིག་དང་། དེ་ཡང་རྒྱལ་ཁབ་དེའི་མི་མང་ཚོས་འདི་འདྲ་ཞིག་ཡོང་གི་རེད་ཅེས་བློ་ཡུལ་དུ་མ་བྱུང་བ་ཞིག་དངོས་སུ་བྱུང་བ་དེ་རྒྱལ་ཁབ་འདི་དང་མི་མང་ཚོ་ཤིན་ཏུ་གལ་གནད་ཆེན་པོ་རེད་ཅེས་གསུངས་འདུག་ཊོ་ནི་ཀིམ་དང་ཀིམ་ཧེག་སོག་ཀིམ་ཌོང་ཆུན་བཅས་ཡོད་པའི་གནམ་ཐང་དེ་ད་རང་ཐོ་རེངས་ཆུ་ཚོད་3་པ་ཙམ་ལ་ཨ་རིའི་མཁའ་དམག་དཔུང་སྡེའི་གནམ་ཐང་དུ་བབས་འདུག་པ་དང་། སྲིད་འཛིན་ཀྲམ་དང་ཁོང་གི་སྐུ་ཟླ་མེ་ལེ་ན་གཉིས་ཀྱིས་གནམ་གྲུའི་ནང་བཞུགས་ཏེ་དེར་ཡོད་པ་ཚོར་བཀའ་མོལ་ཐུང་ཙམ་གནང་ཡོད་པ་རེད། བྱང་ཀོ་རི་ཡས་བཙོན་འཇུག་བྱས་པའི་སྐྱེས་ཁོངས་ཀོ་རི་ཡ་ཡིན་པའི་ཨ་རི་བ་གསུམ་བྱང་ཀོ་རི་ཡ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡི་ལྷན་དུ་གནམ་གྲུ་ཞིག་ནང་ཞུགས་ཏེ་ཡོང་རྗེས་ཉི་ཧོང་དུ་འབྱོར་མཚམས་སུ་གནམ་གྲུ་གཞན་ཞིག་ཏུ་སྤོས་ཏེ་ཨ་རིར་ཐོན་འདུག་པ་དང་། ཀྲོ་ནི་ཀིམ་དང་ཀིམ་ཧེག་སོང་གཉིས་པིང་ཡོང་མཐོ་རིམ་སློབ་གྲྭ་ཆེན་མོའི་ནང་ཚན་རིག་དང་ལག་རྩལ་སློབ་ཁྲིད་བྱེད་མཁན་ཡིན་བཞིན་པའི་སྐབས་དེར་བྱང་ཀོ་རི་ཡའི་སྲིད་གཞུང་གིས་སྲིད་གཞུང་མགོ་རྟིང་སློག་རྒྱུར་ཇུས་ངན་བཤམས་པ་དང་། རྒྱལ་ཁབ་ལ་གནོད་པའི་ལས་ཀ་བྱེད་ཀྱི་འདུག་ཅེས་ནག་འཛུགས་བྱས་ནས་བཀག་ཉར་བྱས་ཡོད་པ་དང་། ཀིམ་ཀྲོང་ཆུན་ཕྱི་ལོ་2015་ལོར་བྱང་ཀོ་རི་ཡའི་ཤར་ནུབ་ཏུ་ཡོད་པའི་རེ་སོན་ཞེས་པའི་ས་གནས་སུ་འཛིན་བཟུང་བྱས་རྗེས་སོ་ཉུལ་བའི་ནག་ཉེས་བཙུགས་ཏེ་ལོ་10འི་བཙོན་འཇུག་ཉེས་ཆད་བཏང་ནས་ངལ་རྩོལ་ནང་བཞག་ཡོད་པ་རེད། བཙོན་གྲོལ་བྱུང་བའི་ཨ་རི་བ་གསུམ་ཐུན་མོང་གི་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག་པ་དེའི་ནང་། ཨ་རི་གཞུང་དང་སྲིད་འཛིན་ཀྲམ། ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ། ཨ་རིའི་མང་ཚོགས་བཅས་ལ་ཁོང་ཚོ་གསུམ་གྱིས་སོ་སོ་རང་ཁྱིམ་དུ་ཕྱིར་ལོག་བྱེད་ཐུབ་པ་དེར་ཡིད་གདུང་ཆེན་པོས་བསྔགས་བརྗོད་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་བཞག་ཡུ་རོབ་གྲོས་ཚོགས་སྐུ་ཚབ་ཚོགས་པ་ཞིག་དབུས་བོད་མིའི་སྒྲིག་འཛུགས་བསྟི་གནས་སུ་གཟིགས་སྐོར་གནང་རྗེས། དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱ་གྲོས་མོལ་བྱེད་དགོས་པར་ཡུ་རོབ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་འདུག་པ་དང་། དེ་ཡང་ཡུ་རོབ་གྲོས་ཚོགས་འཐུས་མི་ཐོ་མཱས་མན་དང་། སཱ་ཝཱས་ཀོར། རོ་མན་ཁྲུ་མོ་ས་བཅས་གྲོས་ཚོགས་འཐུས་མི་གསུམ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་བཅས་པ་མཇལ་འཕྲད་གྲུབ་རྗེས། ཕྱི་ནང་གསར་འགོད་པ་འདུ་འཛོམས་ཀྱི་ཐོག་གྲོས་ཚོགས་འཐུས་མི་ཐོ་མཱས་མན་གྱིས་གསུངས་དོན་ལ། ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་ཞུ་བཞིན་ཡོད། བོད་དང་ང་ཚོ་སེམས་ཐག་ཧ་ཅང་ཉེ་བོ་ཡོད་པ་སྨོས་མེད་རེད། ཁ་སང་སྤྱི་ཟླ་5་པའི་ཚེས་9་ཉིན་ཡིན་སྟབས། ཉིན་མོ་དེ་ཡུ་རོབ་ཀྱི་ཉིན་མོར་འཁེལ་གྱི་ཡོད་པས། དམིགས་བསལ་གྱི་ཉིན་མོ་དེར་ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་ཁ་ཞུས་པ་ཡིན། སྐབས་དེར་༸གོང་ས་མཆོག་གིས་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་མི་མཐུན་པ་མང་པོ་ཡོང་བ་དེ་ཆོས་ཉིད་རེད་ཅེས་གསུངས་པ་དེ་ནི་བདེན་པ་ཞིག་ཡིན་པ་དང་། ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པའི་ནང་སྐྱབས་བཅོལ་བ་ལེན་ཕྱོགས་ལ་གནད་དོན་མང་པོར་བསམ་ཚུལ་མི་མཐུན་པ་མང་པོ་ཡོང་གི་ཡོད་ཅེས་འགྲེལ་བརྗོད་བྱས་བཞག་འོན་ཀྱང་ཁོང་གིས་གསུངས་དོན་ལ་གལ་ཆེ་ཤོས་དེ་ནི་ཡུ་རོབ་མཐུན་ཚོགས་ཆིག་སྒྲིག་འཛུགས་འདི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་སྒྲིག་འཛུགས་ཤིག་ཆགས་ཡོད། ང་ཚོས་ཡུ་རོབ་གྲོས་ཚོགས་ཙམ་མ་ཟད་འབྱོར་མེད་གྲལ་རིམ་གྱི་རྒྱལ་ཁབ་ནང་ལས་ཀའི་གོ་སྐབས་དང་འགྲོ་བ་མིའི་ཐོབ་ཐང་མེད་པར་གཞན་གྱི་སྡུག་སྦྱོང་མནར་གཅོད་འོག་དཀའ་སྡུག་མྱོང་བཞིན་པ་སོགས་ལ་ རོགས་པ་བྱ་རྒྱུ་འདི་ང་ཚོས་གནད་དོན་ཧ་ཅང་གལ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་བཞག། ཡུ་རོབ་གྲོས་ཚོགས་སྐུ་ཚབ་ཚོགས་པ་དེ་ཡིས་བོད་མིའི་སྒྲིག་འཛུགས་ལྟེ་གནས་སུ་ཉིན་གསུམ་རིང་བཞུགས་རྒྱུའི་ཤེས་ཡོན་གྱི་བསྟི་གནས་དང་ལག་ཤེས་བཟོ་གྲྭ། སྨན་རྩིས་ཁང་སོགས་ལ་གཟིགས་ཞིབ་གནང་ནས་བཙན་བྱོལ་བོད་མིའི་གནས་སྟངས་སྐོར་ཐུགས་ཞིབ་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨི་ཟི་རལ་གྱིས་བརྗོད་དོན་ལ། ཨི་རན་གྱིས་ཨི་ཟི་རལ་གྱིས་དབང་སྒྱུར་བྱས་པའི་གྷ་ཛ་ལུང་གཤོང་དུ་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བྱས་པའི་ཡ་ལན་དུ། སི་རི་ཡ་ནང་ཡོད་པའི་ཨི་རན་གྱི་དམག་མིའི་རྟེན་གཞི་ཁག་ལ་ཨི་ཟི་རལ་གྱིས་མཁའ་ཐོག་ནས་གཏོར་རྒོལ་བྱས་པ་ཡིན་ཞེས་འགྲེལ་བརྗོད་བྱས་བཞག། ཨི་སི་རལ་གྱི་དམག་མིས་བརྗོད་དོན་ལ། མཁའ་ཐོག་ནས་གཏོར་རྒོལ་བྱས་པ་དེའི་དམིགས་ཚད་གཙོ་བོ་དེ་ཨི་རན་གྱི་གསང་བའི་རྟེན་གཞི་ཁག་དང་གོ་མཛོད། དམག་ཁུལ་འཐབ་ཇུས་ལྟེ་གནས་བཅས་ལ་བྱས་ཡོད་པ་མ་ཟད། སི་རི་ཡའི་མཁའ་ཐོག་ཉེན་སྲུང་ཚན་པར་ཡང་གཏོར་བཤིག་བཏང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ཨི་སི་རལ་གྱིས་སི་རི་ཡ་ནང་ཨི་རན་གྱི་རྟེན་གཞི་འཛུགས་རྒྱུ་འཇུག་རྒྱུ་མིན་པ་ཉེན་བརྡ་བཏང་བ་ནས་བརྗོད་དོན་ལ། ཨི་རན་ནང་གནས་ཚུལ་གང་བྱུང་བ་དེའི་འགན་འཁུར་ཆ་ཚང་བ་སི་རི་ཡ་གཞུང་ལ་ཡོད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ཨི་སི་རལ་གྱི་བདེ་སྲུང་བློན་ཆེན་ཨ་ཝེ་ཀོ་ལེ་པ་མན་གྱིས་བརྗོད་དོན་ལ། སི་རི་ཡའི་ནང་ཡོད་པའི་ཨི་རན་གྱི་རྟེན་གཞི་ཕལ་ཆེ་བ་ནི་ཨི་སི་རལ་གྱིས་གཏོར་སྐྱོན་བཏང་ཟིན་ཡོད་པ་དང་། ད་ལམ་གྱི་གཏོར་རྒོལ་དེ་ནས་སི་རི་ཡའི་ནང་ཨི་རན་གྱི་ནུས་པ་མེད་པ་བཟོ་ཐུབ་པ་གནས་ཚུལ་བྱུང་ཡོད་པ་དེ་ཚང་མས་ཤེས་རྟོགས་ཐུབ་ཡོད་པའི་རེ་བ་ཡོད་ཅེས་འགྲེལ་བརྗོད་བྱས་བཞག། ཨི་རན་ནི་སི་རི་ཡའི་མཐུན་ཕྱོགས་གཙོ་བོ་དེ་ཡིན་པ་དང་། ཨི་རན་གྱི་དམག་མིས་སི་རི་ཡའི་སྲིད་འཛིན་བ་ཤར་ཨ་སад་ཀྱི་དཔུང་དམག་ལ་མི་རྒྱུ་གཉིས་ཀྱི་རོགས་རམ་བྱེད་ཀྱི་ཡོད་པ་དང་། ཨི་རན་དང་སི་རི་ཡ་གཉིས་ཀྱི་མཐུན་ཕྱོགས་ཨུ་རུ་སུས་ཨི་ཟི་རལ་དང་ཨི་རན་གཉིས་ཀར་བཟོད་བསྲན་བྱེད་དགོས་པའི་རེ་སྐུལ་བྱས་འདུག་པ་དང་། ཧྥ་རན་སིའི་སྲིད་འཛིན་ཨེ་མན་ནུ་མེ་ཁོ་རོན་གྱིས་ཕྱོགས་གཉིས་ཀས་དྲག་འཐབ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཡང་བྱས་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རི་གཞུང་གིས་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཕྱིར་འཐེན་བྱས་རྗེས། གལ་སྲིད་ཨི་རན་གྱིས་རྡུལ་ཕྲན་གོ་མཚོན་ལས་འཆར་འགོ་འཛུགས་བྱས་པ་ཡིན་ན། དེ་ལ་མཇུག་འབྲས་ངན་པ་ཡོང་གི་རེད་ཅེས་ཉེན་བརྡ་བཏང་འདུག། ཕོ་བྲང་དཀར་པོའི་ནང་གསར་འགོད་པ་ཚོར་གསལ་བཤད་གནང་སྐབས། སྲིད་འཛིན་ཁྲམ་གྱིས་གསུངས་དོན་ལ། ཨི་རན་གྱིས་རྡུལ་ཕྲན་མེ་ཤུགས་འཕུར་མདེལ་ཚོད་ལྟ་མི་བྱེད་པ་དང་། སི་རི་ཡ་དང་ཡེ་མེན། དེ་མིན་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་མང་པོའི་ནང་ལ་ཡང་ཨི་རན་གྱི་དམག་མིས་དམག་དཔུང་རྒྱ་སྐྱེད་གཏོང་རྒྱུའི་ལས་མཚམས་འཇོག་བྱ་རྒྱུ་བཅས་ལ་ཆ་རྐྱེན་ཡོད་པའི་གྲོས་མཐུན་གསར་པ་ཞིག་འཇོག་ཐབས་ལ་རིང་མིན་ཨ་རི་གཞུང་གིས་ཚོང་དོན་ཉེས་ཆད་གསར་པ་གསལ་བསྒྲགས་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་ཨི་རན་གྱི་མངའ་ཁུལ་ནང་སྨྱོན་པ་དང་འཆི་བའི་གནས་བཟོ་ཐབས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སྲིད་འཛིན་ཀྲམ་གྱིས་ང་ཚོས་ཨི་རན་དང་གྲོས་མཐུན་ཡག་པོ་ཞིག་ཡོང་བ་བྱེད་དང་། ཡང་ན་གྲོས་མཐུན་གཏན་ནས་མེད་པ་བྱེད་ཀྱི་ཡིན་ཞེས་གསུངས་ནས། ཕལ་ཆེར་ཨི་རན་དང་འབྲེལ་བ་བཟང་པོ་ཞིག་ཡོང་རྒྱུའི་རེ་བ་གང་ཡང་མི་འདུག་ཅེས་ངོས་ལ་དེ་འདྲ་ཞིག་འགྲིག་གི་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་སྔོན་སྲིད་འཛིན་ཨོ་བྷ་མའི་དུས་སུ་ཨི་རན་དང་གྲོས་མཐུན་བཞག་པ་དེར་སྲིད་འཛིན་ཀྲམ་གྱིས་མུ་མཐུད་སྐྱོན་བརྗོད་བྱས་ཏེ་གསུངས་དོན་ལ། གྲོས་མཐུན་དེ་ནི་ཤིན་ཏུ་ཐབས་ཆག་ཅིག་ཡིན་པ་དང་། དེ་འདྲའི་གྲོས་མཐུན་ཞིག་རྩ་བ་ནས་འཇོག་ཐུབ་ཐབས་མེད་ཅེས་བསྐྱར་བཤད་བྱས་ཡོད་པ་རེད། སྲིད་འཛིན་ཀྲམ་གྱི་གོང་ཞུས་གྲོས་ཆོད་དེ། འཇར་མ་ནི་དང་དབྱིན་ཡུལ། ཧྥ་རན་སི། ཨུ་རུ་སུ། རྒྱ་ནག་བཅས་ཀྱིས་ཕྱི་ལོ་2015ལོར་ཨི་རན་དང་གྲོས་མཐུན་བཞག་ཡོད་པ་དེ་རྒྱབ་སྐྱོར་ཡོད་སྐོར་ནན་བཤད་གནང་རྗེས་གསུངས་པ་ཞིག་ཡིན་པ་རེད། ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོ་རོན་གྱིས་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ལ་རེས་གཟའ་ཕུར་བུའི་ཉིན་ཆུ་ཚོད་1ཙམ་གྱི་རིང་ཞལ་པར་ཐོག་བཀའ་མོལ་གནང་འདུག་པ་དང་། ཧྥ་རན་སིའི་སྲིད་འཛིན་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་དོན་ལ་གཞིགས་ན། སྲིད་འཛིན་མེ་ཁོ་རོན་གྱིས་ཨི་རན་གྱི་སྲིད་འཛིན་ལ་གྲོས་མཐུན་གྱི་སྒྲོམ་གཞི་ཡོངས་ལ་མུ་མཐུད་རྩ་འཛིན་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ནས། ཨི་རན་གྱི་སྲིད་འཛིན་གྱི་ཕྱོགས་ནས་ཀྱང་དེ་ལ་ཡང་མོས་མཐུན་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་ནང་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འབྱུང་འགྱུར་ཉི་མ་ལྔ་གི་རིང་ལ་ཡུ་རོབ་འཇར་མ་ནི་གི་ནང་གཞུང་འབྲེལ་མི་སྣ་དང་བོད་དོན་རྒྱབ་སྐྱོར་བ། གྲོས་ཚོགས་འཐུས་མི་བཅས་ལ་མཇལ་འཕྲད་བྱ་རྒྱུ་གཙོས་པའི་གཞུང་འབྲེལ་གྱི་མཛད་འཕྲིན་སྐྱོང་འཆར་ཡོད་པའི་སྐོར་དང་། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་པ་ཞིག་ད་ལྟ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་བཞིན་པ་ལས། དེ་རིང་ཁོང་རྣམ་པས་གསར་འགོད་ལྷན་ཚོགས་བསྐོངས་ཏེ། ལམ་དབུ་མ་ལ་ཡུ་རོབ་གྲོས་ཚོགས་ཀྱི་ནང་དུ་མང་མོས་ཀྱི་རྒྱབ་སྐྱོར་ཡོད་པ་གི་སྐོར་བརྗོད་ཡོད་པ། རྒྱ་ནག་གིས་རྒྱ་སྒོར་ཐེར་འབུམ་མང་པོའི་དཔལ་འབྱོར་འགྲོ་གྲོན་བཏང་སྟེ། བལ་ཡུལ་ས་ཁོངས་སུ་ཆུ་གློག་འཛུགས་སྐྲུན་བྱ་རྒྱུའི་ལས་འཆར་ལ་བལ་ཡུལ་གྱིས་མོས་མཐུན་བྱས་མེད་པ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲི་རམ་བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་མེ་རི་ཀ་བ་གསུམ་གནམ་ཐང་དུ་བསུ་མ་བྱེད་དུ་ཕེབས་ཡོད་པ། རྒྱ་ནག་གི་བཟོ་ཚོང་ཁང་ཆེ་གྲས་ཀྱི་འགན་འཛིན་ཞིག་ལ་ལོ་18ཀྱི་ཁྲིམས་ཐག་བཅད་དེ་རྒྱུ་ནོར་གཞུང་བཞེས་བཏང་ཡོད་པ། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དེ་རིང་རེས་གཟའ་པ་སངས་ཀྱི་ཉིན་ནས་ཉི་མ་ལྔ་ཙམ་གྱི་རིང་འཇར་མ་ནི་གི་ནང་མཛད་འཆར་གནང་རྩིས་ཡོད་པ་དང་། དེའི་གི་རིང་ལ་གཞུང་འབྲེལ་མི་སྣ་དང་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ལ་མཇལ་འཕྲད་བསྩལ་བ་དང་། གཞན་ཡང་འཇར་མ་ནི་ལ་ཐུགས་རྗེ་ཆེ་ཞེས་པའི་མཛད་སྒོ་གི་སྟེང་གཏམ་བཤད་གནང་རྒྱུ་ཡིན་པ་ལ་སོགས་པའི་སྐོར་ནས། རྒྱལ་མཚན་ཚེ་རིང་ལགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་སུ་སྲིད་སྐྱོང་མཆོག་གི་མཛད་རིམ་ཁག་གི་སྐོར་ནས་བཀའ་འདྲི་ཞུས་ཡོད། འཇར་མ་ནི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་བྱས་པ་ན། ཨ་ནི་ང་རང་ཚོའི་བོད་པ་ཕ་ནས་དབུ་ཁྲིད་གནང་རྗེས་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ནས་འཇར་མ་ནི་ནང་ལ་ཉིན་མོ་ཁ་ཤས་འདི་མཛད་འཆར་ཁག་ཞུགས་གནང་གི་ཡོད་པ་ཙང་། དེ་ཚོའི་སྐོར་ག་འདྲ་ཟེར་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ད་ལྟ་འཇར་མན་ལ་ཆིབས་བསྒྱུར་གནང་ཡ་རེད། སང་ཉིན་ཞོགས་ཀས་ཆིབས་བསྒྱུར་གནང་ཡ་རེད། དེ་ནས་ད་སང་ཉིན་དེ་ལ་ཆིབས་བསྒྱུར་གནང་བྱས་ནས་སང་ཉིན་ཉིན་གུང་རྒྱབ་ལ་ད་ལྟ་ཕ་གི་འཇར་མན་གྱི་གྲོང་ཁྱེར་ད་ལྟ་མངའ་སྡེ་ཧེ་སན་ཟེར་ཡ་ཡོད་རེད། ཧེ་སན་གྱི་མངའ་སྡེ་གི་རྒྱལ་ས་ད་ལྟ་ཝིས་བ་ཌན་ལ་ཕར་ཆིབས་བསྒྱུར་གནང་ནས་ཕ་གི་ལ་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་། དེ་ནས་གནད་ཡོད་ཀྱི་མི་སྣ་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཡ་དང་། འོ་དེ་འདྲའི་གི་མཛད་རིམ་གཅིག་ཡོད་རེད། ད་དེ་ཚོ་གང་ག་སྤྱིར་བཏང་བྱས་ན་ད་ལྟ་ཉི་མ་ལྔ་གི་སྲིད་སྐྱོང་གི་མཛད་རིམ་ནང་ལོགས་ལ་ད་དེ་གི་ལས་རིམ་གསུམ་དང་བོད་རིགས་ཚོགས་པ་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་གི་མཛད་རིམ་ཡོངས་རྫོགས་དེ་ད་ལྟ་སུད་སི་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུ་རྒྱུ་གཅིག་དང་། དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་མན་གྱི་ད་ལྟ་འདི་ICT་ཁོ་རང་ཚོ་གི་ཨ་ནི་གོ་སྒྲིག་ཞུ་རྒྱུ་མང་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་གི་རྗེས་ལ་ད་སང་ཉིན་དགོང་དག་གལ་ཆེ་ཤོས་དེ། སང་ཉིན་དགོང་དག་དེ་ལ་ད་ལྟ་འཇར་མན་བོད་རིགས་ཚོགས་པ་དང་ཨ་ནི་འཇར་མན་བོད་ཁང་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ད་ལྟ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡ་གི་མཛད་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། དེའི་གི་ཚོགས་མགོན་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཀྱི་ཡོད་རེད། དེ་ད་བོད་རིགས་ཚོགས་པ་དང་བོད་ཁང་གཉིས་ཀ་གི་གོ་སྒྲིག་ཞུ་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་གི་རྗེས་ལ་གནངས་ཉིན་གང་གི་ཉིན་མོ་དེ་ལ་གཟའ་སྤེན་པ་གི་ཉིན་མོ་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་35་འཁོར་བའི་ཨ་ནི་ཁོ་རང་ཚོ་གི་མཛད་སྒོ་དང་། ཨ་ནི་ཁོ་རང་ཚོའི་ལོ་འཁོར་ཚོགས་ཆེན། འོ་འདི་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ད་ཆེད་དུ་གདན་འདྲེན་ཞུ་མཁན་ཁོ་རང་ཚོ་རེད། ཨ་ནི་འདི་ལ་ཆིབས་བསྒྱུར་གནང་ཡ་དེ་གཙོ་བོ་དེ་དེ་རེད། དེ་གི་མཛད་སྒོ་དེ་ཐོག་ལ་བཀའ་སློབ་གསུང་བཤད་གནང་བྱས་ནས། དེ་ཚར་བའི་རྗེས་ལ་ད་ལྟ་བོད་རིགས་ཚོགས་པས་གྲ་སྒྲིག་ཞུས་ནས་ད་ལྟ་འཇར་མན་གི་འདི་གི་ད་ས་ཁུལ་ཧྥ་རན་ཧྥོར་ཊི་རྒྱལ་རྒྱུད་ལ་ཡོད་མཁན་གི་བོད་རིགས་དེ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་གི་མཛད་རིམ་གཅིག་བསྒྲིགས་ཡོད་རེད། ཨ་ནི་འདི་གི་གཟའ་ཉི་མ་གི་ཞོགས་ཀས་དེ་ལ་ཕར་འཇར་མན་རྒྱལ་ས་སྦེར་ལིན་ལ་ཕར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་ཕ་གི་ལ་གཟའ་ཉི་མ་གི་དགོང་དག་དེ་ལ་ཡང་ཕ་གི་སྦེར་ལིན་དང་དེ་གི་གཡས་གཡོན་གི་ས་ཁུལ་ལ་བཞུགས་མཁན་གི་བོད་རིགས་དེ་ཚོ་ལ་ཡང་དམིགས་བསལ་གི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་ཅིག་ཐུགས་སུ་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་གི་གཟའ་ཟླ་བ་མིག་དམར་བྱས་ནས་ཡང་ཕ་གི་ད་གཞུང་གི་གནད་ཡོད་ཀྱི་མི་སྣ་དང་། ཨ་ནི་དེ་འདྲའི་གི་གྲོས་ཚོགས་འཐུས་མི་དང་དེ་འདྲའི་མཇལ་འཕྲད་གནང་ཡ་དང་དེ་འདྲའི་གི་མཛད་རིམ་མང་པོ་ཅིག་འདུག་ལ། ལགས་སོ། བསམ་ཚོད་ལ་ང་རང་ཚོ་གི་འཇར་མ་ནི་ལ་ཡ་བོད་པ་ཆ་ཚང་མང་ལོས་ཡོད་ན་དེ་ཆ། འཇར་མན་ལ་ད་བོད་པ་ཕལ་ཆེར་1000་ཙམ་ཡོད་རེད། ལགས་སོ། ད་ལྟ་འཇར་མན་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་འོག་ལ་ད་ལྟ་འཇར་མན་གྱི་ས་གནས་ཚོགས་ཆུང་ཁག་དྲུག་ཡོད་རེད། དེ་ཚང་མ་ད་འཇར་མན་དེ་སྤྱིར་བཏང་ས་ཆ་ཆེན་པོ་རེད། བོད་པ་དེ་ག་ས་ག་བ་བཀྲམ་བསྡད་ཡོད་རེད། དེ་ནས་ཚོགས་ཆུང་དྲུག་གི་འོག་ལ་ད་ལྟ་ད་རོབ་རྩིས་བྱས་ན་བོད་པ་1000་ཙམ་ཡོད་རེད། ལགས་སོ། ད་ལྟ་བོད་པ་ང་རང་ཚོ་གི་འཇར་མ་ནི་ལ་བོད་པ་འདུ་འཛོམས་ཆེ་ཤོས་དེ་བཞུགས་ས་ཅིག་གྲོང་ཁྱེར་དེ་ག་རེ་ནས་ང་རང་ཚོ་གི་འཇར་མ་ནི་ལ་བཞུགས་མཁན་བོད་པ་ཚོ་ཅིག་འཚོ་བའི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། དེ་ཁོ་རང་འཚོ་གནས་ག་འདྲ་གནང་གི་ཡོད་རེད་ཕྱག་ལས། ད་འཇར་མན་གྱི་ནང་ལོགས་ལ་བོད་པ་མང་ཤོས་ཀྱི་ས་གནས་དེ་ད་ཕལ་ཆེར་མུན་ཆེན་མུ་ནིག་ཆགས་ཀྱི་ཡོད་རེད། དེ་ནས་མུ་ནིག་ནས་ཨ་ནི་ཧྥ་རན་ཧྥོར་ཊི་རེད། དེ་ནས་ཧམ་བུར་རེད། དེ་ནས་ང་ཚོ་འདི་ནོར་ཌ་རེན་ཝེསི་ཧྥ་ལན་NRW་ཟེར་འདི་གི་མངའ་སྡེ་དེ་རེད། དེའི་ནང་ལོགས་ད་མངའ་སྡེ་འདི་ཚོའི་ནང་ལོགས་ལ་བོད་པ་མང་པོ་ཆེ་ཤོས་དེ་བཞུགས་ཡོད་རེད། ད་མང་ཆེ་ཤོས་དེ་སྔོན་མ་སྔོན་མ་གཞུང་གི་ངོས་ནས་སློབ་གྲྭ་ལ་བཏང་བཞག་རྒྱུ་གི་ད་མི་ད་ལྟ་ད་ལོ་30 40 50་འདི་ལ་སླེབས་ནས་འགྲོ་ཚར་རྒྱུ་འདི་འདྲ་ཡོད་རེད། འདི་ཚོ་མ་ཡིན་པ་ད་འདི་གི་གཞན་དག་དེ་ཚོ་མང་ཆེ་ཤོས་ཀྱིས་ད་ལོ་བཅུ་གྲངས་ཀྱི་ནང་ལོགས་ལ་དེ་ལ་སྐྱབས་བཅོལ་ལ་ཕེབས་བསྡད་མཁན་ད་མང་ཆེ་ཤོས་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་ཚོ་གི་འཚོ་བའི་གནས་སྟངས་ཟེར་དགོས་ན་རེད། འཚོ་བ་སྐྱེལ་སྟངས་འདྲ་བོ་དེ་ད་ཟ་ཁང་ཟིན་མཁན་གི་ཟ་ཁང་ཟིན་སོ་སོའི་སྒེར་གྱི་ཟ་ཁང་ཟིན་ལས་ཀ་བྱེད་མཁན་ད་དེ་འདྲ་མང་པོ་ཡོད་རེད། ཨ་ནི་མི་གཞན་པ་གི་ཟ་ཁང་ནང་ལ་ལས་ཀ་འགྲོ་མཁན་དང་ཚོང་ཁང་དང་དེ་འདྲའི་ནང་ལ་ལས་ཀ་བྱེད་མཁན་འོ་ད་མང་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག། འཇར་མ་ནི་ནང་ཅིག་ང་ཚོ་བོད་པ་དེ་འདྲ་སྐྱབས་བཅོལ་ཞུས་ན་མིན་ཅིག་སྐྱབས་བཅོལ་རག་བདེ་པོ་ཅིག་ཡོད་རེད། འཇར་མན་གྱི་ནང་ལོགས་ལ་ད་ཕལ་ཆེར་དགུ་བཅུ་གོ་གྲངས་2000་གཡས་གཡོན་དུ་བ་ལ་ཕེབས་མཁན་དེ་ཚོ་ཕལ་ཆེར་མགྱོགས་པོ་མགྱོགས་པོ་དེ་འདྲའི་དང་པོ་རག་ཤག། ཨ་ནི་དེ་གི་རྗེས་དུ་བ་ལ་དཀའ་ངལ་ཏོག་ཙམ་འཕྲད་རེད། ཡིན་ན་ཡང་2008་ཀྱི་རྗེས་ལ་ཨ་ནི་ཡང་ ང་ཚོ་ད་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བའི་རྗེས་ལ་འཇར་མན་ལ་སྐྱབས་བཅོལ་ཞུ་མཁན་གྱི་བོད་རིགས་དེ་ཚོ་ལ་ཡང་ཁོང་ཚོའི་ཡིག་ཆ་སྤྲད་ཡ་དང་དེ་ཚོ་གནས་སྟངས་དེ་ཁོང་ཚོ་ད་མང་ཆེ་ཤོས་ཅིག་མཁྱེན་གྱི་རེད་བ། ལགས་རེད། དེ་ཡིན་དུས་ནི་དེའི་ཐོག་ལ་ཡང་གནས་ཚུལ་བཟང་རུ་འགྲོ་བྱས་ནས་ད་ལྟའི་གནས་སྐབས་ལ་འཇར་མན་ནང་ལོགས་ལ་ཡིག་ཆ་རྦད་དེ་དཀའ་ངལ་འཕྲད་ནས་ཕར་ཅིག་སློག་ཡག་གི་བཟོ་འདྲ་བོ་དང་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་དེ་འདྲའི་ཧ་ལམ་མེད་པའི་བཟོ་འདྲ་བོ་ཞིག་འདུག་ལགས། ལགས་སོ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ཕ་གིར་ཕེབས་སོང་ན་ཨ་ནི་ཉི་མ་ལྔ་འདི་ཕ་གི་ནང་ལ་འཇར་མ་ནི་ནང་ལ་ཡ་ཅིག་ད་མཛད་འཕྲིན་འདི་ཡོད་པ་བྱས་ཙང་སང་ཉིན་དགོང་དག་ཕ་གིར་ཡ་བཀའ་སློབ་ག་རེ་གསུངས་པ། ད་སང་ཉིན་གྱི་ང་ཚོ་མཛད་སྒོ་དེ་སང་ཉིན་དགོང་དག་གི་མཛད་སྒོ་དེ་ད་ད་ལྟ་བར་དུ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་སྒོ་དེ་ད་དང་པོ་འདྲ་བོ་ཅིག་རེད། དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ད་འཇར་མན་གཞུང་གི་ངོས་ནས་ཆ་བཞག་ཡིན་ན་རེད། ཨ་ནི་འཇར་མན་གྱི་མི་མང་གི་ངོས་ནས་ཆ་བཞག་ན་རེད། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། སྔོན་མ་1980་གྲངས་ནས་གཞུང་གི་ངོས་ནས་ད་སྲིད་འཛིན་དང་སྲིད་བློན་དང་རིམ་པ་བྱས་ནས་གོང་ས་མཆོག་ལ་མཇལ་འཕྲད་ཞུ་ཡག་དང་བོད་དོན་གྱི་ཐོག་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་གཏམ་བཤད་རིམ་པ་བྱས་ནས་སྤེལ་ཡག་དང་དེ་འདྲའི་ཐོག་ནས་གཞུང་གི་ངོས་ནས་ལྟ་སྟངས་བོད་དོན་གྱི་ཐོག་ལ་ལྟ་སྟངས་དེ་དཔེ་ཡག་པོ་རེད། ད་ནང་བཞིན་གྱི་མང་ཚོགས་ཀྱི་ནང་ལོགས་ལ་ད་ལྟ་Tibet Initiative འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཞག་ཆ་བཞག་ཡིན་ན་ད་ཚོགས་མི་སྟོང་ཕྲག་མང་པོ་ཡོད་མཁན་གྱི་ད་ལོ་35་གི་རིང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ཚོགས་པ་འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་འཇར་མན་བོད་ཀྱི་རོགས་ཚོགས་ཟེར་ཡ་ཅིག་ཡོད་རེད། དེ་ད་ལོ་50་60་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ད་ང་ཚོ་བཙན་བྱོལ་གྱི་ནང་རེད། དེ་བ་ལ་སློབ་གྲྭ་ཁག་ལ་རོགས་པ་བྱེད་བྱས་ནས་སློབ་ཕྲུག་སྟོང་ཕྲག་མང་པོ་ལ་ད་ལྟ་བར་དུ་ད་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་སྦྱར་བསྡད་མཁན་དེ་འདྲའི་གི་ཚོགས་པ་ད་སྒྲིག་འཛུགས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་དེ་འདྲའི་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད། དེ་གི་ལས་རིམ་དེ་ད་ང་ཚོ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་འཇར་མན་གཞུང་མང་གཉིས་ལ་སྤྱིར་བཏང་ད་ལོ་ང་ཚོ་བཀའ་ཤག་གི་ངོས་ནས་ཐུགས་རྗེ་ཆེ་ཞུ་ཡག་གི་ལོ་ཅིག་ཏུ་གཏན་འབེབས་བྱས་ནས་རྒྱ་གར་གྱིས་གཙོས་པའི་ད་འཛམ་བུ་གླིང་གི་བོད་པ་གནས་ཡོད་ཀྱི་རྒྱལ་ཁབ་སོ་སོའི་ནང་ལོགས་ལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་རིམ་དུ་སྒྲིག་དགོས་རེད་ཟེར་ནས་ཁ་སང་སྔོན་མ་དུ་བཀའ་ཕེབས་སོང་། ལགས་རེད། འོ་དེ་ཡིན་དུས་ད་སང་ཉིན་དགོང་དག་ང་ཚོ་བོད་ཁང་དང་བོད་རིགས་ཚོགས་པ་གཉིས་ཀྱིས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡག་གི་མཛད་རིམ་དེ་རེད། དེའི་སྒང་ལ་ད་ལྟ་འཇར་མན་གྱི་ཧྥ་རན་ཧྥོར་གྲོང་ཁྱེར་སྤྱི་ཁྱབ་པ་རྫོང་དཔོན་དེ་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཨ་ནི་ད་ནང་བཞིན་གྱི་ད་འཇར་མན་ནང་ལོགས་ཀྱི་བོད་པའི་རྩ་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་ད་ལོ་མང་པོ་ལོ་30་40་འགྲོ་ཚར་མཁན་གྱི་མི་སྣ་དེ་འདྲའི་འོ་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ནས། དེ་ལ་ཕྱག་རྟགས་ཕུལ་ཡ་དང་དགོང་དག་གསོལ་ཚིགས་ཕུལ་ཡ་དང་འོ་དེ་འདྲའི་གི་མཛད་རིམ་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་རེད། ལགས་སོ། ཨ་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ཕ་གིར་ཉི་མ་ལྔ་བཞུགས་རིང་ག་ཅིག་འཇར་མ་ནི་གཞུང་གི་དབུ་ཁྲིད་ཁག་དང་ཅིག་མཇལ་འཕྲད་གནང་ཡ་དེ་འདྲའི་གི་མཛད་འཆར་ཡོད་རེད་ཡོད་མ་རེད། རེད་རེད། བདུན་ཕྲག་རྗེས་མ་གཟའ་ཟླ་བ་དང་མིག་དམར་གཉིས་ཀ་ད་རྒྱལ་ས་རང་ལ་ཕར་བེར་ལིན་རང་ལ་ཕར་ཕེབས་དགོས་རེད་བ། དེ་ཕ་གི་ལ་གནད་ཡོད་ཀྱི་མི་སྣ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལའུ་ཌི་ཡ་རོ་དང་ཁོང་ཚོ་དང་ཨ་ནི་གྲོས་ཚོགས་འཐུས་མི་མང་པོ་དང་ཨ་ནི་གཞུང་གི་ཕ་གི་ཕྱི་འབྲེལ་གྱི་ནང་ལོགས་དེ་བ་ལ་མཇལ་འཕྲད་གནང་ཡ་དང་དེ་འདྲའི་མཛད་རིམ་ཡོད་ས་རེད། ད་དེ་ཞིབ་ཕྲ་དེ་ད་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་ཞུ་རྒྱུ་རེད་བ། ལགས་རེད་ལགས་རེད། ཨ་ནི་འདི་བློ་བཟང་ཕུན་ཚོགས་ལགས། ད་རེས་ད་སྲིད་སྐྱོང་མཆོག་འཇར་མ་ནི་ནང་ཆིབས་གནང་དེ་དབུ་ཁྲིད་གནང་མཁན་གཙོ་བོ་དེ་ང་ཚོ་འདི་འཇར་མ་ནི་ལ་ཡོད་པའི་བོད་སྤྱི་མཐུན་ཚོགས་པ་བཅས་ད་ག་ནང་བཞིན་ཨ་ནི་འདི་ང་རང་ཚོ་སུད་སི་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གནང་གི་ཡོད་རེད། གདན་འདྲེན་ཞུ་མཁན་གཙོ་བོ་དེ་གདན་ཞུ་ཕུལ་ནས་ཕར་དེ་གདན་འདྲེན་ཞུ་མཁན་གཙོ་བོ་དེ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཏི་ Tibet Initiative ཁོང་ཚོ་གི་ཚོགས་པ་དེ་རེད། བོད་དོན་རྒྱབ་སྐྱོར་ཚོགས་པ། ཁོང་ཚོ་དང་ཨ་ནི་འཇར་མན་གྱི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT ཁོ་རང་ཚོ་གདན་འདྲེན་ཞུ་མཁན་དང་ཨ་ནི་ཡར་མར་དེ་བྱེད་མཁན་མང་ཆེ་ཤོས་ཁོ་རང་ཚོ་རེད། ཨ་ནི་དེ་དང་མཉམ་དུ་བོད་རིགས་ཚོགས་པ་དང་བོད་ཁང་དང་ཨ་ནི་ད་མང་ཆེ་ཤོས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་དོན་གཅོད་ལས་ཁུངས་དང་འབྲེལ་བ་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་བརྒྱུད་བྱས་ནས་འོ་འདུག་སེ་བྱས་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་རེད་ལ། ལགས་སོ། བྱས་ཙང་ད་ལྟ་དུས་ཚོད་ད་ཆ་འདི་བློ་བཟང་ཕུན་ཚོགས་ལགས་འདི་འདྲ་ཅིག་ཐུགས་རྗེ་གནང་ཞུ་བ་ཡང་སང་ཉིན་གནངས་ཉིན་མུ་མཐུད་བྱས་ཡང་སྲིད་སྐྱོང་དངོས་སུ་ཕེབས་པའི་སྒང་ལ་ཡང་ཁྱེད་རང་ལ་འབྲེལ་བ་ཞུ་ཆོག་ལགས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 ་སོ། ལགས་སོ། གོང་དང་བཅས་ཞུས་དེ་ནི་འཇར་མ་ནི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་རེད། བློ་བཟང་ཕུན་ཚོགས་ལགས་ཡང་མུ་མཐུད་བྱས་འབྲེལ་བ་ཞུ་ཆོག་ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་པ་ཞིག་ད་ལྟ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་བཞིན་ཡོད་ཅིང་། ཁོང་རྣམ་པ་གོང་ས་མཆོག་ལ་མཇལ་ཁ་ཞུས་པ་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཚོར་མཇལ་འཕྲད་དང་། དེ་བཞིན་སྒྲིག་འཛུགས་དང་སློབ་གྲྭ་སོགས་སུ་གཟིགས་སྐོར་དུ་ཕེབས་བཞིན་པ་རེད། དེ་བཞིན་ཡང་དེ་རིང་ཡིན་ན་ཁོང་རྣམ་པས་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ། ཡུ་རོབ་གྲོས་ཚོགས་ཀྱིས་བོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་རྒྱབ་སྐྱོར་བྱེད་བཞིན་ཡོད་པའི་སྐོར་བསྐྱར་དུ་གསལ་བཤད་བྱས་ཡོད་པ་གི་སྐོར་ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཁག་གིས་ཡུ་རོབ་གྲོས་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱི་རྒྱབ་སྐྱོར་ཞུས་ཡོད་སྐོར་གསུངས་བཞིན་འདུག། ཟླ་བ་འདིའི་ཕྱི་ཚེས་7་ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་ཤར་པ་ཤོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲི་མོར་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། འདས་པའི་ཉིན་གྲངས་བཞིའི་རིང་ཁོང་རྣམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུ་རྒྱུ་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་རིག་གཞུང་གི་བསྟི་གནས་བཅས་པར་གཟིགས་སྐོར་གྱིས་ད་རང་སྔ་དྲོ་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། འཇར་མ་ནིའི་གྲོས་ཚོགས་འཐུས་མི་ཡིན་པའི་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས། Whenever you follow the resolution of the European Parliament with a big majority, ཕྱི་ཟླ་5་པའི་ཚེས་9་ཉིན་ཡུ་རོབ་ཀྱི་ཉིན་མོ་ཞེས་ཡུ་རོབ་ཁུལ་དུ་དགའ་སྟོན་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་རེད། ང་ཚོ་ལྟ་བུར་ཆ་མཚོན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཡུ་རོབ་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་བྱུང་བ་དེ་ཆེས་དམིགས་བསལ་ཞིག་ཡིན། ང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་སྤྱིར་བཏང་ཡུ་རོབ་ནི་རང་དབང་དང་ཞི་བདེ། དམངས་གཙོ་བཅས་པའི་མཚོན་དོན་ལྟ་བུ་ཡིན་ཀྱང་། ཡུ་རོབ་མཐུན་ཚོགས་ནང་དུ་ཡང་སྤྱི་ཚོགས་དང་དཔལ་འབྱོར་གང་ཅིའི་ཐད་ནས་བསྐྱར་བཅོས་དགོས་ཀྱི་ཡོད་པ་དང་། ད་དུང་ཡུ་རོབ་རྒྱལ་ཁབ་ཕན་ཚུན་ཙམ་མ་ཟད། འཛམ་གླིང་ནང་དཀའ་སྡུག་ཆེ་བའི་རྒྱལ་ཁབ་ཚོའི་མི་མང་ལྷན་དུ་ཡང་གདུང་སེམས་མཉམ་སྐྱེད་ཞུ་དགོས་ཀྱི་ཡོད་སྟབས། སྐྱབས་བཅོལ་བ་བགོ་འགྲེམས་བྱ་རྒྱུ་ལྟ་བུར་ཡང་དཀའ་ངལ་ཡོད་པ་དག་ཞུས་ཡོད། དམིགས་བསལ་ཁྱེད་རྣམ་པས་ཐུགས་སྣང་བྱུང་ཡོད་ན། ང་ཚོས་ཡུ་རོབ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱིས་རྒྱབ་སྐྱོར་ཞུས་ཡོད་པ་མ་ཟད། ང་ཚོས་བོད་ནང་སོ་སོའི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྡོག་རོལ་འགྲོ་བཞིན་ཡོད་པ་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུས་ཡོད་རེད། དམིགས་བསལ་ཁོར་ཡུག་གི་གནད་དོན་ལྟ་བུར་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ་དང་ང་ཚོར་བློ་འཚབ་ཆེན་པོ་ཡོད་སྟབས། དེ་དག་དང་འབྲེལ་བའི་ང་ཚོས་བོད་པའི་ལྷན་དུ་མཐུན་སྒྲིལ་བསྐྱར་ནན་ཞུ་བཞིན་ཡོད་ཅེས་གསུངས་སོང་། ཡང་སྐུ་ཞབས་ཤར་པ་ཤོ་ཀོར་ལགས་ནི་རོ་མཱ་ནི་ཡ་གྲོས་ཚོགས་འཐུས་མི་ཡིན་ཀྱང་ཧང་ག་རི་མི་རིགས་རེད་འདུག་པས། ཁོང་རྣམས་ལྟ་བུར་ཆ་མཚོན་ན་སྔ་མོ་དམར་ཤོག་དང་ད་ལྟ་སྤྱི་ཚོགས་རིང་ལུགས་ཡིན་པའི་རོ་མཱ་ནི་ཡ་ཁུལ་དུ་མི་ཚེ་སྐྱེལ་ཡོད་སྟབས། ཁོང་གིས། Unfortunately, we have this experience still, of course, in a not such a harsh or དེང་སྐབས་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་གནོན་དང་གདུག་རྩུབ་ག་འདྲ་བྱ་ཡི་ཡོད་མེད་བསམ་ཤེས་བྱ་ཐུབ་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ང་ཚོ་རྒྱ་ནག་ནང་བཞིན་དྲག་པོའི་དབང་སྒྱུར་འོག་གནས་མེད་ཀྱང་། ད་དུང་ཡང་དཀའ་ངལ་ཡོད་རེད། དམིགས་བསལ་ཡོ་རོབ་སྤྱི་མཐུན་ལྟ་བུར་ཆ་མཚོན་ན་ཡང་། གྲངས་ཉུང་མི་རིགས་དང་འགྲོ་བ་མིའི་ཐོབ་ཐང་གཅིག་གྱུར་མེད་པའི་དཀའ་ངལ་ཡང་ཡོད་རེད་ཅེས་ངོ་སྤྲོད་གནང་སོང་བ་མ་ཟད། ཁོང་རྣམ་པའི་ཉམས་མྱོང་ལ་གཞིགས་ན། བོད་མི་ཚོའི་ངོས་ནས་ད་ལྟའི་དམར་པོའི་རྒྱ་ནག་གཞུང་དེ་མགོ་རྟིང་ལོག་པ་ལྟ་བུར་བྱུང་ན། རྒྱ་མི་རིགས་མི་རབས་རྗེས་མ་ཚོའི་ལྷན་དུ་ག་འདྲ་གནས་མིན་བཅས་པའི་ཐད་ད་ལྟ་ནས་ཕུགས་བསམ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་ཁོང་རྣམ་པའི་རྒྱལ་ཁབ་ནང་དཀའ་སྡུག་བྱུང་བའི་མྱོང་བ་ལས་འཕྲོས་ནས་གསུངས་སོང་ལ། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་འཚེ་བ་མེད་པ་དང་བྱམས་བརྩེ་ལྡན་པའི་དགོངས་གཞི་དག་རིང་མིན་འཇར་མ་ནི་སོགས་ཡུ་རོབ་རྒྱལ་ཁབ་ཁག་ཏུ་ཕེབས་དུས་ཡུ་རོབ་ཀྱི་མང་ཚོགས་ཚོས་རྟོགས་ཐུབ་པའི་རེ་བ་བཅངས་བཞིན་ཡོད་ཅེས་ཀྱང་གསུངས་སོང་། ཡང་སྐུ་ཞབས་ར་མོན་ཁྲོ་མ་སར་ལྟ་བུར་ཆ་མཚོན་ན་སྦར་སེ་ལོ་ན་ནས་ཡིན་པ་དང་ད་ལྟའི་གནས་སྐབས་སུ་སྤེན་ནས་ཁ་ཏ་ལོ་ནི་ཡ་རང་བཙན་འཐབ་རྩོད་གནང་མཁན་ཞིག་རེད་འདུག་པས། That, yes, we enjoy freedom. Of course, it's ཁོང་གིས་ཁོང་ལྟ་བུར་ཆ་མཚོན་ན་བོད་མི་ཙམ་མ་ཟད་ཡུ་གུར་བ་དང་ཀེམ་བོ་ཌི་ཡ་སོགས་རང་དབང་ལ་རྡོག་རོལ་འགྲོ་བཞིན་ཡོད་པའི་མི་རིགས་མང་པོའི་ལྷན་དུ་ཕྱག་ལས་གནང་མཁན་ཞིག་ཡིན་སྐོར་ངོ་སྤྲོད་གནང་སོང་ལ། ཁོང་གིས་སྤྱིར་བཏང་ཡུ་རོབ་དེ་བཞིན་ཁོང་གི་ཕྱག་རོགས་གྲོས་ཚོགས་འཐུས་མིས་གསུངས་པ་བཞིན་དམངས་གཙོ་དང་རང་དབང་ལྡན་པའི་མཐུན་ཚོགས་ཤིག་ཡིན་ཀྱང་། དེའི་ནང་དུ་ཡང་དངུལ་ལོར་གཅིག་གྱུར་བྱས་པའི་རྗེས་དྲང་བདེན་བྱུང་མིན་གྱི་དཀའ་རྙོག་མང་པོ་ཡོད་རེད། ཡིན་ན་ཡང་ཁ་སང་ངས་བོད་ཀྱི་འགྲེམས་སྟོན་ཁང་ལ་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་པོའི་ཚེ་སྲོག་བཅད་པ་མ་ཟད་སྟོང་ཕྲག་མང་པོ་བྲོས་བྱོལ་དུ་ཡོང་དགོས་ཁེལ་བའི་གནས་སྟངས་བྱས་པ་ཤེས་དུས། ང་ཚོ་ཡུ་རོབ་ནང་རང་དབང་ཡོད་ཀྱང་འཛམ་གླིང་དེ་ག་རང་གི་ནང་གླིང་ཕྲན་གཞན་ཞིག་ཏུ་རང་དབང་མེད་པའི་གནས་སྟངས་འོག་གནས་དགོས་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་ཡོད་དུས། ང་རང་ལ་རང་དབང་ཆ་ཚང་ཞིག་ཡོད་པར་ངོས་འཛིན་རྩ་བ་ནས་ཞུ་ཐུབ་ཐབས་མི་འདུག། དེ་ཞུ་དུས་ངས་བོད་མི་རང་བཙན་རྩོད་ལེན་བྱེད་མཁན་རྣམས་ལ་རྒྱབ་སྐྱོར་བྱེད་མིན་གྱི་སྐད་ཆ་མ་རེད། དེ་ནི་དྲང་བདེན་དང་རང་དབང་གི་སྐད་ཆ་རེད། འཛམ་གླིང་ནང་མི་སུ་འདྲ་ཞིག་ཡིན་ཀྱང་སོ་སོའི་སྐད་ཡིག་དང་། བོད་ནང་ཆ་བཞག་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་རྒྱུའི་ཆོས་དད་རང་དབང་ཡང་མེད་པ་མ་ཟད། སོ་སོའི་རྒྱལ་ཁབ་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་བཅས་པ་འཕྲད་ཀྱི་ཡོད་དུས། ང་ཚོས་དེར་ཁ་གཏད་མ་བཅག་ན། གནད་དོན་དེ་རིམ་པས་རྒྱལ་ཁབ་གཞན་པའི་ནང་དུ་ཡོང་སྲིད་པ་རེད་ལ། ཡུ་རོབ་ནང་སླེབས་ནས་ང་ཚོའི་མ་འོངས་པའི་མི་རབས་ཚོར་འཐབ་རྩོད་བྱ་དགོས་པ་ཡང་ཆགས་སྲིད་པ་རེད། དེར་བརྟེན་དམངས་གཙོ་དང་རང་དབང་རྡོག་རོལ་ག་པར་འགྲོ་གི་ཡོད་ཀྱང་། དེར་གདོང་ལེན་གྱིས་བཀག་འགོག་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་སོང་། གསར་འགོད་ལྷན་ཚོགས་དེའི་སར་གསར་འགོད་པ་ཚོས། ཁོང་རྣམ་པས་ཡུ་རོབ་ཁུལ་གྱི་སྐྱབས་བཅོལ་བོད་མིའི་གནས་སྟངས་ལ་དགོངས་པ་བཞེས་ཕྱོགས་དང་། དེ་བཞིན་ཁོང་རྣམ་པའི་ཆབ་སྲིད་ཀྱི་མྱོང་བ་ལས་གཞིགས་ནས་བོད་མི་ཚོས་རྒྱ་ནག་ལྷན་དུ་རང་སྐྱོང་རྩོད་བཞིན་ཡོད་པར་བློ་སྐྱེད་ལེན་གཞི་གང་ཡོད་མེད་ཅེས་པའི་ཐད་ལ་བཀའ་འདྲི་ཞུས་པ་རྣམས་ལ་ལན་འདེབས་གནང་སོང་ལ། སྦྲུ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལན་གྱི་འཚམས་གཟིགས་དེར། རྒྱལ་སྤྱིའི་ད་ལྟའི་གནས་བབ་ཛ་དྲག་ཅན་དེ་དང་། ཡུ་རོབ་དང་རྒྱ་ནག་དབར་གྱི་འབྲེལ་བ། དེ་བཞིན་བོད་རྒྱ་གཉིས་དབར་གྱི་འབྲེལ་བ་བཅས་པ་ཡིད་ལ་བཅངས་པའི་ཐོག་ནས་གཟིགས་དགོས་སྐོར་གསུངས་གསལ། ད་ལྟ་ང་ཚོའི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་རེད། ཤ་པ་ཤོ་གོར་རེད། ཨ་ནི་ཏྲི་མོ་ས་ཁོ་རང་གསུམ་དང་ཤོ་གོར་དང་ཏྲི་མོ་ས་ཁོ་རང་སྐུ་ཟླ་གཉིས་བྱས། ཨ་ནི་ཏྲི་མོ་ས་གི་ཕྱག་ལས་ཕྱག་སྦྲེལ་གཉིས་མཉམ་དུ་ཕེབས་འདི། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཙིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཞིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་མི་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་ཚོགས་འདུ་ནང་ལ་དེ་འདྲ་གསུང་དུས་ཙ་ནས། དེ་འདྲའི་གི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི་ད་ཅིག་གི་ཡུལ་གྲུ་ཁག་གི་ཨ་ནི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་ལས་དོན་བྱེད་པའི་སྐབས། བསམ་ཚུལ་དང་འདོད་ཕྱོགས་མཐུན་མིན་ཕྲན་བུ་ཡོང་སྲིད་པ་དེ་ཆོས་ཉིད་ཡིན་ཀྱང་། གལ་གནད་ཆེ་ཤོས་ནི་བསམ་ཚུལ་མི་མཐུན་པ་དག་ཕན་ཚུན་གོ་བསྡུར་སྦྱང་བཤད་ཐོག་ནས་སེལ་ཐབས་བྱེད་བཞིན་ཡོད་པ་མ་ཟད། མཐར་མཐུན་སྒྲིལ་ངང་གྲོས་འཆམ་ཡོང་བཞིན་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སང་ཉིན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་སྒྲོལ་མ་གླིང་བཙུན་དགོན་དང་ནོར་བུ་གླིང་ག་བཅས་སུ་གཟིགས་སྐོར་གྱིས་འབྲེལ་ཡོད་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་རྒྱ་སྒོར་ཐེར་འབུམ་མང་པོ་གི་དཔལ་འབྱོར་འགྲོ་གྲོན་བཏང་སྟེ་བལ་ཡུལ་ས་ཁོངས་སུ་ཆུ་གློག་འཛུགས་སྐྲུན་བྱ་རྒྱུའི་ལས་འཆར་ལ་བལ་ཡུལ་སྲིད་གཞུང་གིས་མོས་མཐུན་བྱས་མེད་པ་དང་། འདི་ནི་བལ་ཡུལ་སྲིད་གཞུང་སྔོན་མས་རྒྱ་ནག་དང་གྲོས་མཐུན་བྱུང་བ་ཞིག་ཡིན་ན་ཡང་། སྲིད་གཞུང་གསར་པས་དེ་རྩིས་མེད་གཏོང་རྒྱུ་ཡིན་པའི་སྐོར་རྒྱལ་སྤྱིའི་གསར་འཕྲིན་ཁག་ནང་ཐོན་པའི་གནས་ཚུལ་རྣམས་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། བལ་ཡུལ་གྱི་སྲིད་བློན་ཟུར་པའི་སྲིད་གཞུང་གིས་ཕྱི་ལོ་2016ལོ་ལ་རྒྱ་ནག་གཞུང་དང་གྲོས་མཐུན་བཞག་སྟེ། བལ་ཡུལ་གྱི་གན་ད་ཁིའི་གཙང་བོའི་བཞུར་ལམ་དུ་བུ་དི་གན་ད་ཁིའི་ཆུ་གློག་ཐོན་ཁུངས་འཛུགས་སྐྲུན་བྱ་རྒྱུ་དང་། དེའི་ལས་གཞིའི་མ་དངུལ་གྱི་ཚད་དེ་ཨ་སྒོར་ཁྲག་ཁྲིག་ཆེན་མོ་གཉིས་དང་ཕྱེད་ཀ་བཞག་ཡོད་པ་རེད། ཡིན་ན་ཡང་ཕྱི་ལོ་2018ལོར་གསར་དུ་འདེམས་ཐོན་བྱུང་བའི་བལ་ཡུལ་གྱི་སྲིད་བློན་གསར་བ་ཁ་ག་བྷ་ར་སྟི་ཨོ་ལི་ཡིས་རྒྱ་ནག་གིས་བལ་ཡུལ་དུ་ཆུ་གློག་འཛུགས་སྐྲུན་གྱི་ལས་གཞི་དེའི་གྲོས་གཞི་རྩ་མེད་བཟོ་རྒྱུ་དང་། བལ་ཡུལ་སྲིད་གཞུང་གིས་རྒྱ་ནག་གི་ཆུ་གློག་འཛུགས་སྐྲུན་དེ་ལ་མོས་མཐུན་མེད་པ་གསལ་བསྒྲགས་བྱས་འདུག་པ་དང་། རྒྱ་ནག་གཞུང་འབྲེལ་བཟོ་ཚོང་ཁང་དེ་ཆུ་གློག་འཛུགས་སྐྲུན་དེའི་ལས་དོན་བྱེད་མཁན་ལ་ཐད་ཀར་འབྲེལ་བ་བྱས་ཏེ། བལ་ཡུལ་ཆུ་གློག་འཛུགས་སྐྲུན་བྱ་རྒྱུ་དེར་མོས་མཐུན་མེད་པའི་སྐོར་བརྡ་ལན་སྤྲད་ཡོད་པ་དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་སླེབས་འདུག། ཡང་རྒྱལ་སྤྱིའི་གསར་འཕྲིན་ཁག་གི་ནང་། ཕྱི་ལོ་2016ལོ་ལ་སྐབས་དེར་བལ་ཡུལ་སྲིད་གཞུང་དང་རྒྱ་ནག་གི་བར་དུ་གྲོས་མཐུན་བྱུང་བའི་བལ་ཡུལ་གྱི་ས་ཁོངས་སུ་ཨ་སྒོར་ཁྲག་ཁྲིག་ཆེན་མོ་གཉིས་དང་ཕྱེད་ཀའི་ཆུ་གློག་འཛུགས་སྐྲུན་ལས་གཞི་དེའི་སྐོར་ནས་ཕྱི་ལོ་2017ལོ་ལ་འགྱུར་བ་ཏོག་ཙམ་བྱུང་ཡོད་ལ། རྒྱ་ནག་གིས་འཛམ་གླིང་ཤར་ནུབ་སྦྲེལ་བའི་རྒྱུད་གཅིག་ལམ་གཅིག་ཅེས་པ་གི་འཛུགས་སྐྲུན་ལས་གཞི་དེའི་ཁོངས་སུ་བལ་ཡུལ་གྱི་ནང་ཆུ་གློག་འཛུགས་སྐྲུན་བཟོ་ལས་དེ་འཇོག་དགོས་ཞེས། རྒྱ་ནག་གཞུང་ལ་བལ་ཡུལ་གྱིས་རེ་སྐུལ་ཞུས་ཡོད་པ་བཤད་འདུག། གང་ལྟར་རྒྱ་ནག་གཞུང་འབྲེལ་གྱི་བཟོ་ཚོང་ཁང་དེས་བལ་ཡུལ་གྱི་ཆུ་གློག་འཛུགས་སྐྲུན་དེའི་ལས་གཞི་ལ་གཙོ་འགན་བཞེས་མཁན་བཟོ་ཚོང་ཁང་དེ་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཁོངས་ཀྱི་བཟོ་ལས་ཁང་ཞིག་ཡིན་པ་བཤད་ཀྱི་འདུག། རྒྱ་ནག་གི་དཔལ་འབྱོར་འགྲོ་གྲོན་བཏང་ནས་བལ་ཡུལ་གྱི་ནང་ཆུ་གློག་ཐོན་ཁུངས་ཀྱི་འཛུགས་སྐྲུན་གྱི་ལས་གཞི་ལ་མོས་མཐུན་མེད་པའི་བལ་ཡུལ་སྲིད་གཞུང་གསར་བ་འདིའི་ཐག་གཅོད་འདི། གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་མོ་དེ་རྒྱ་གར་གཞུང་གིས་བལ་ཡུལ་ལ་གནོན་ཤུགས་སྤྲད་པ་དེའི་རྗེས་སུ་བྱུང་བ་ཞིག་རེད་འདུག་ལ། དེ་ཡང་རྒྱ་གར་གཞུང་གིས་རྒྱ་ནག་གིས་བལ་ཡུལ་གྱི་ནང་དུ་མ་རྩ་ཕོན་ཆེན་བཏང་སྟེ་ཤུགས་རྐྱེན་ཐེབས་བཞིན་པ་འདི་ལ་བརྟག་ཞིབ་དང་མཉམ་དུ། རྒྱ་གར་གྱིས་བལ་ཡུལ་དང་མཉམ་འབྲེལ་ག་འདྲ་བྱ་མིན་ལྟ་རྒྱུ་ཡིན་པར་བཤད་ཡོད་པ་རེད། བལ་ཡུལ་སྲིད་བློན་ཟུར་པ་ཡིས་རྒྱ་ནག་གཞུང་འབྲེལ་ཀ་ཀྲུ་པ་ཞེས་བཟོ་ལས་ཁང་ཚོགས་པ་འདི་དང་མཉམ་དུ་ཨ་སྒོར་ཁྲག་ཁྲིག་ཆེན་མོ་གཉིས་ལས་བརྒལ་བའི་མ་དངུལ་གྱི་འགྲོ་གྲོན་འོག་རྩོད་གླེང་མེད་པ་གི་ངང་བལ་ཡུལ་གྱི་ནང་དུ་ཆུ་གློག་འཛུགས་སྐྲུན་བྱ་རྒྱུའི་ལས་གཞི་ལ་མོས་མཐུན་བྱུང་བ་གི་རྗེས་སུ། སྐབས་དེར་བལ་ཡུལ་གྱི་ནང་དུ་གནད་དོན་ཐད་ངོ་རྒོལ་བྱུང་བ་མ་ཟད། བལ་ཡུལ་ཆབ་སྲིད་ཀྱི་གནས་སྟངས་ལ་གཡོ་འགུལ་ཆེན་པོ་ཞིག་བྱུང་ཡོད་པ་རེད། གཟའ་མིག་དམར་གྱི་ཉིན་ལ། བལ་ཡུལ་ནུས་ཤུགས་ཐོན་ཁུངས་ལྷན་ཁང་གི་བློན་ཆེན་གྱིས་ བལ་ཡུལ་ནང་གི་བུ་དི་སི་གྷན་དྷ་གིའི་ཆུ་གློག་ཐོན་ཁུངས་ཀྱི་འཛུགས་སྐྲུན་ལས་གཞི་དེ་ཨ་སྒོར་ཁྲག་ཁྲིག་ཆེན་མོ་གཉིས་དང་ཐེར་འབུམ་བདུན་ཡི་འགྲོ་གྲོན་གྱི་འོག་ནས་འཛམ་གླིང་རྒྱལ་ཁབ་གཞན་པ་སུས་མཉམ་ལས་བྱ་འདོད་ཡོད་མེད་ཡོངས་ཁྱབ་ཀྱིས་གསལ་བསྒྲགས་བྱས་འདུག། དེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་མེ་རི་ཀ་བ་གསུམ་དེ་གནམ་ཐང་དུ་བསུ་མ་བྱེད་དུ་ཕེབས་ཡོད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་གསར་བ་ཡིས་གསང་བའི་ཐོག་ནས་བྱང་ཀོ་རི་ཡར་ཕེབས་ཏེ་ཨ་རི་བ་ཚོ་གློད་གྲོལ་གཏོང་དགོས་པའི་ཕྱག་ལས་གནང་བ་སོགས་ཀྱི་སྐོར་ནས་བཤད་ཡོད་པ། རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། བྱང་ཀོ་རི་ཡ་གཞུང་གིས་ལོ་གཅིག་དང་ཕྱེད་ཀ་ནས་ལོ་གཉིས་དང་ཕྱེད་ཀ་ཡས་མས་སུ་བཙོན་འཇུག་བྱས་པའི་ཨ་མི་རི་ཁའི་སྤྱི་དམངས་གསུམ་གློད་གྲོལ་བཏང་སྟེ། ད་ནངས་ནམ་སྟོད་དུ་སྲིད་འཛིན་ཌོ་ནལ་ཁྲམ་རྟེན་གཞི་གཉིས་གནམ་ཐང་ལ་ཕེབས་ནས་ཀོ་རི་ཡའི་མི་རིགས་ཡིན་པའི་ཨ་མི་རི་ཁ་བ་དེ་ཚོ་བསུ་བ་བྱས་པ་དང་། བྱང་ཀོ་རི་ཡའི་བཙོན་ཁང་ནས་གློད་གྲོལ་ཐོབ་པའི་ཨ་མི་རི་ཁ་བ་དེ་དག་གིས་ཨ་མི་རི་ཁ་རྒྱལ་ཁབ་ལ་བཀའ་དྲིན་ཆེ། སྲིད་འཛིན་ཌོ་ནལ་ཁྲམ་ལ་བཀའ་དྲིན་ཆེ། ཨ་རིའི་ཕྱི་སྲིད་དྲུང་ཆེ་བཀའ་དྲིན་ཆེ། ང་ཚོ་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་རང་ཡུལ་ལ་ཕྱིར་ལོག་ཐུབ་པར་དགའ་ཚོར་ཆེན་པོ་བྱུང་ཞེས་གསར་འགོད་གསལ་བསྒྲགས་སྤེལ་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཨ་མི་རི་ཁའི་སྤྱི་དམངས་དེ་དག་གློད་གྲོལ་བཏང་བར་རྗེས་སུ་ཡི་རང་ཡོད། ང་ཚོས་བྱང་ཀོ་རི་ཡ་གཞུང་གིས་ཨ་མི་རི་ཁའི་སྤྱི་དམངས་འདི་རྣམས་གློད་གྲོལ་གཏོང་གི་མ་རེད་བསམ་བྱུང་། ཡིན་ནའང་ཁོ་ཚོ་གློད་གྲོལ་བཏང་པ་རེད། དེར་བརྟེན་ང་ཚོས་གོམ་སྟབས་གསར་བ་ཞིག་འགོ་འཛུགས་བྱ་རྒྱུ་སྟབས་བདེ་རུ་སོང་ཡོད། ཁིམ་ཇོང་ཨུན་གྱིས་ཨ་མི་རི་ཁ་བ་འདི་རྣམས་གློད་གྲོལ་བཏང་བར་ཧ་ཅང་ཡག་པོ་བྱུང་སོང་། ང་དང་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པར་རེ་ལྟོས་ཆེན་པོ་ཡོད་ཅེས་གསར་འགོད་པ་ཚོར་གཏམ་བཤད་བྱས་འདུག། 2017ལོར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ལན་མང་བྱས་པ་དང་། ཨ་མི་རི་ཁ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱིས་བྱང་ཀོ་རི་ཡར་དམག་བརྒྱབ་ནས་ཀོ་རི་ཡའི་གླིང་ཟུར་ལ་དམག་འཁྲུག་ཆེན་པོ་ཞིག་ལངས་རྒྱུའི་ཉེན་ཁ་བྱུང་སོང་། ད་ལོའི་ཕྱི་ཟླ་གཉིས་པར་ལྷོ་ཀོ་རི་ཡ་ཚོགས་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་དུས་སུ་ལྷོ་བྱང་ཀོ་རི་ཡའི་འབྲེལ་བ་ཡར་རྒྱས་སོང་བ་དང་། ཕྱི་ཟླ་བཞི་པའི་ཟླ་མཇུག་ཏུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱུང་བ། ཨ་མི་རི་ཁ་དང་ལྷོ་ཀོ་རི་ཡའི་མཉམ་འབྲེལ་དམག་སྦྱོང་ཡང་རེ་ཞིག་མཚམས་འཇོག་བྱས་པ་དང་། ཞི་བའི་གྲོས་མོལ་གྱི་བརྒྱུད་རིམ་འདིའི་སྐབས་སུ་བྱང་ཀོ་རི་ཡ་གཞུང་གིས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱ་རྒྱུ་མཚམས་འཇོག་བྱས་པས། ཟླ་བ་འདིའི་ཟླ་མཇུག་གམ། ཡང་ན་ཕྱི་ཟླ་དྲུག་པའི་ཚེས་ཤར་ཡས་མས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དང་། ཨ་རིའི་གཞུང་དང་བྱང་ཀོ་རི་ཡ་གཉིས་ཀས་ཕྱོགས་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་རྣམ་གཉིས་ཀྱི་ཐུག་འཕྲད་གྲོས་མོལ་ས་གནས་གང་དུ་བྱ་འཆར་ཡོད་མེད་ཕྱིར་བསྒྲགས་བྱེད་ཀྱི་མེད་ཀྱང་། ཉམས་ཞིབ་པ་ཕལ་ཆེ་བས་སྲིད་འཛིན་ཌོ་ནལ་ཁྲམ་དང་ཁིམ་ཇོང་ཨུན་གཉིས་སིང་ག་པུར་ལ་ཐུག་འཕྲད་གྲོས་མོལ་བྱ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། བྱང་ཀོ་རི་ཡ་དང་ཨ་མི་རི་ཁའི་ལོ་རྒྱུས་སུ་ཕྱོགས་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པ་ཐེངས་དང་པོ་ཡིན་པ་མ་ཟད། ཨ་མི་རི་ཁའི་སྲིད་འཛིན་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་ཐུག་འཕྲད་བྱས་ཚེ། ཨ་མི་རི་ཁས་བྱང་ཀོ་རི་ཡ་ངོས་ལེན་བྱེད་པའི་མཚོན་དོན་ཞིག་ཡོད་པ་དང་། ལྷག་པར་དུ་ལྷོ་ཀོ་རི་ཡ་གཞུང་གིས་ཨ་མི་རི་ཁ་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཚོ་ཐུག་འཕྲད་གྲོས་མོལ་བྱ་དགོས་པའི་སྐུལ་ལྕག་གཏོང་གི་ཡོད་པས། ཨ་མི་རི་ཁའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཐུག་འཕྲད་གྲོས་མོལ་བྱ་མི་ཐུབ་པའི་འགོག་རྐྱེན་མང་པོ་ཞིག་མེད་པར་གྱུར་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ང་ཚོས་དོན་དག་ཆེན་པོ་ཞིག་འགྲུབ་ཐུབ་པའི་རེ་བ་ཡོད་སྲིད། གལ་སྲིད་ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་ཐུབ་ན་ངའི་བྱས་རྗེས་དང་གྲུབ་འབྲས་ཆེ་ཤོས་སུ་བརྩི་ཆོག་ཅེས་བཤད་པ་དང་། བྱང་ཀོ་རི་ཡའི་གཞུང་གིས་གློད་གྲོལ་བཏང་བའི་ཨ་མི་རི་ཁ་བ་དེ་རྣམས་2015ནས་2016བར་དུ་བྱང་ཀོ་རི་ཡའི་ཡེ་ཤུ་ཆོས་ལུགས་ཁྱབ་སྤེལ་དུ་སོང་སྟེ། ཁོ་ཚོ་བྱང་ཀོ་རི་ཡའི་གཞུང་གི་སོ་ཉུལ་དང་བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་མགོ་རྟིང་སློག་རྒྱུའི་ངན་ཇུས་བཤམས་པའི་ནག་ཉེས་བཙུགས་ནས་ལོ་15རྩོད་བསྒྱུར་བཀོད་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། བྱང་ཀོ་རི་ཡའི་བཙོན་ཁང་དུ་ཨ་མི་རི་ཁ་བ་དེ་དག་གི་ངལ་རྩོལ་བསྒྱུར་བཀོད་དང་འཚོ་བའི་དཀའ་ངལ་སོགས་ལ་གདོང་ལེན་བྱ་དགོས་ཐུག་མོད། འོན་ཀྱང་ཁོ་ཚོ་ན་ཚ་བྱུང་དུས་བྱང་ཀོ་རི་ཡའི་གཞུང་གིས་སྨན་བཅོས་བྱས་སོང་ཞེས་ཁིམ་ཏུང་ཆུལ་གྱིས་བཤད་ཡོད་པ་དང་། ད་ལྟ་ལྷོ་ཀོ་རི་ཡའི་གཞུང་གིས་ཀྱང་བྱང་ཀོ་རི་ཡས་བཙོན་འཇུག་བྱས་ཡོད་པའི་ལྷོ་ཀོ་རི་ཡའི་སྤྱི་དམངས་དྲུག་གློད་གྲོལ་གཏོང་དགོས་ཟེར་གྱི་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པ་གི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གསར་འགྱུར་སྙན་སྒྲོན་ཞུ་བཞིན་པ་དེ་ཡིན། རྒྱ་ནག་གི་ཨན་པང་ཆེ་བའི་བཟོ་ཚོང་ཁང་ཆེ་ཤོས་ཀྱི་འགན་འཛིན་ཝུའུ་ཞའོ་ཧུའེ་ལ་ལོ་18ཀྱི་ཁྲིམས་ཆད་དང་རྒྱ་སྒོར་དུང་ཕྱུར་100ལྷག་གི་ཁོའི་རྒྱུ་ནོར་གཞུང་བཞེས་བྱས་ཡོད་པ་བཅས་ཀྱི་སྐོར་དཀོན་མཆོག་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། དེ་རིང་སྤྱི་ཚེས་10གི་ཉིན་རྒྱ་ནག་གི་ཨན་པང་ཅེས་པའི་བཟོ་ཚོང་ཁང་ཆེ་གྲས་གསར་འཛུགས་གནང་མཁན་གྱི་ ཚོང་བ་མིང་གྲགས་ཅན་ཝུའུ་ཞའོ་ཧུའེ་ལ་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོས་ལོ་18ཀྱི་དུས་བཀག་བཙོན་འཇུག་དང་ལོ་4ལ་ཆབ་སྲིད་ཀྱི་ཁེ་དབང་བླངས་པ། རྒྱ་སྒོར་དུང་ཕྱུར་105གི་མ་རྩ་ཡོད་པའི་ཁོང་གི་རྒྱུ་ནོར་གཞུང་བཞེས་བཏང་བ་བཅས་ཀྱི་ཉེས་ཆད་བཅད་ཡོད་པ་རེད། ད་ཐེངས་ཝུའུ་ཞའོ་ཧུའེ་ཡི་ས་ནས་རྒྱ་སྒོར་དུང་ཕྱུར་100ལྷག་གི་རྒྱུ་ནོར་གཞུང་བཞེས་བྱས་པ་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་བཙུགས་པའི་ཚུན་དུ་མི་ཞིག་ལ་ཉེས་འགེལ་གྱིས་རྒྱུ་ནོར་གཞུང་བཞེས་བྱས་པ་ཆེས་མང་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་ཡོད་པ་ལྟར་ན། ཁྲིམས་ཁང་གིས་ཞིབ་བཤེར་བྱས་ཏེ། ད་ལྟའི་བར་ཝུའུ་ཞའོ་ཧུའེ་ཡིས་གསང་བའི་ངང་ནས་བཟོ་ཚོང་ཁང་གི་དབང་ཆ་ལོག་སྤྱོད་བྱས་ཡོད་པ་དང་། སྤྱི་ལོ་2011ལོ་ནས་བཟུང་ཁོང་གི་ངན་སྐུལ་གྱི་འོག་ཏུ་ཡིག་ཆ་རྫུན་མ་སྣ་ཚོགས་བཟོ་རུ་བཅུག་སྟེ། བཟོ་ཚོང་ཁང་གི་འགྲོ་ལུགས་ཁག་ཅིག་ལ་གང་བྱུང་གིས་འགྱུར་བ་བཏང་ཡོད་པ་དང་། གཞན་ཡང་རྩིས་ཁྲ་རྫུན་མ་བཟོ་རུ་བཅུག་སྟེ། བཟོ་ཚོང་ཁང་གི་ལས་སྒོ་ཁག་གི་དངུལ་གཏོང་ཡོང་དང་སྤར་གཅོག་སོགས་ཀྱི་ཐད་ནས་ལས་ཁུངས་དང་སྤྱི་ཚོགས་ཡོངས་ལ་མགོ་སྐོར་གཏོང་བ་སོགས་ཀྱི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པར་བརྗོད་འདུག་པ་དང་། ཉེ་ཆར་སྤྱི་ཟླ་3པའི་ཚེས་28ཉིན་ཁོའི་ཉེས་དོན་ལ་ཁྲིམས་ཁང་ནས་བསྐྱར་ཞིབ་བྱས་ཏེ། ཁོའི་ཉེས་མིང་དག་གསལ་བསྒྲགས་བྱེད་སྐབས་ཝུའུ་ཞའོ་ཧུའེ་ཡིས་ངས་རང་གི་བྱས་ཉེས་ལ་འགྱོད་པ་སྐྱེས་ཀྱི་ཡོད། རང་གི་ཉེས་པ་ཤེས་ནས་འགྱོད་བཤགས་བྱེད་ཀྱི་ཡོད། ངས་ཁྲིམས་ཁང་དང་འབྲེལ་ཡོད་ཀྱི་མི་རྣམས་ལ་ང་ལ་ཁྲིམས་ཆད་ཡང་མོ་ཞིག་གཅོད་རོགས་ཅེས་རེ་བ་བྱས་ཡོད་པའི་སྐོར་ཀྱང་རྒྱ་ནག་དབུས་གཞུང་བརྙན་འཕྲིན་ཁང་གིས་བརྗོད་ཡོད་པ་རེད། ན་ནིང་སྤྱི་ལོ་2017ལོའི་ཟླ་6པའི་ཚེས་14ཉིན་ཨན་པང་བཟོ་ཚོང་ཁང་གི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ་བཟོ་ཚོང་ཁང་གི་འགན་འཛིན་ཝུའུ་ཞའོ་ཧུའེ་སྒེར་གྱི་གནས་ཚུལ་ཞིག་གི་དབང་གིས་མུ་མཐུད་དུ་བཟོ་ཚོང་ཁང་གི་ལས་འགན་འཁུར་ཐུབ་ཀྱི་མེད་པའི་གནས་ཚུལ་འཁོད་ཡོད་པ་དང་། སྐབས་དེར་ཨ་རིའི་ནིའུ་ཡོག་དུས་བབ་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། ཝུའུ་ཞའོ་ཧུའེ་པེ་ཅིང་གི་ཉེན་རྟོག་པས་འཛིན་བཟུང་བྱས་རྗེས་ཧྲང་ཧའེ་གི་ཉེན་རྟོག་པར་རྩིས་སྤྲད་ནས་སྟངས་འཛིན་བྱེད་བཞིན་པ་དང་། ཨན་པང་བཟོ་ཚོང་ཁང་གི་འགན་འཛིན་མི་སྣ་གཞན་པ་མང་པོ་ཞིག་ཀྱང་སྐབས་དེར་འཛིན་བཟུང་བྱས་ནས་ཧྲང་ཧའེ་རུ་བཀག་ཉར་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། སྤྱི་ལོ་2018ལོའི་ཟླ་2པའི་ཚེས་23ཉིན་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་མི་དམངས་ཞིབ་དཔྱོད་ཁང་ནས་དངུལ་གཡོ་ལེན་བྱས་པ་དང་དབང་ཆ་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཝུའུ་ཞའོ་ཧུའེ་ལ་གཞུང་འབྲེལ་གྱི་ཞུ་གཏུག་བྱས་ཤིང་། ཉིན་དེ་ནས་བཟུང་ཨན་པང་བཟོ་ཚོང་ཁང་གི་བདག་གཉེར་གྱི་འགན་དེ་ཡང་ལོ་1གི་རིང་ལ་རྒྱ་ནག་དབུས་གཞུང་ཉེན་སྲུང་ལྟ་རྟོག་བདག་གཉེར་ལྷན་ཚོགས་ཀྱིས་འགན་འཁུར་རྒྱུ་ཐག་གཅོད་བྱས་ཤིང་། ད་ཐེངས་ཁོ་ལ་རྒྱུ་ནོར་གཡོ་ལེན་བྱས་པ་དང་གོ་གནས་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཁྲིམས་ཐག་བཅད་ཡོད་པ་རེད། ཝུའུ་ཞའོ་ཧུའེ་ནི་སྔོན་ཆད་རླངས་འཁོར་ཚོང་འགྲེམས་དྲིལ་སྒྲོག་བྱེད་མཁན་ཞིག་ཡིན་པ་དང་། རྗེས་སུ་རྒྱ་ནག་གི་སྲིད་འཛིན་འདས་པོ་ཏེང་ཞའོ་ཕིང་གི་ཚ་མོ་དང་ཆང་ས་བརྒྱབ་ཡོད་ཅིང་། སྤྱི་ལོ་2008ལོའི་རྒྱ་ནག་གི་དངུལ་རྩིས་ཉམས་ཉེན་གྱི་རྗེས་ལ་རྒྱ་ནག་ཏུ་དངུལ་ཁང་ནས་དངུལ་མང་པོ་གཡར་རྒྱུའི་གོ་སྐབས་བྱུང་ནས། ཝུའུ་ཞའོ་ཧུའེ་ཡིས་ཀྱང་རྒྱ་ནག་གཞུང་གི་དངུལ་ཁང་ནས་སྐྱེད་ཀ་དམའ་བའི་བུ་ལོན་མང་པོ་བླངས་ཏེ། ཕྱིའི་རྒྱལ་ཁབ་ཁག་ཏུ་མགྲོན་ཁང་དང་གློག་བརྙན་ཁང་། རྐང་གྲུག་རྩེ་ས་སོགས་མང་པོ་གཉེར་པ་དང་། རྗེས་སུ་རྒྱ་ནག་ནང་གི་ཉེན་སྲུང་བཟོ་ཚོང་ཁང་ཆེ་ཤོས་དེ་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱས་ཤིང་། བཟོ་ཚོང་ཁང་དེ་བཙུགས་ནས་ལོ་10འི་རྗེས་སུ་བཟོ་ཚོང་ཁང་གི་རྒྱ་སྒོར་དུང་ཕྱུར་5གི་མ་རྩ་དེ་རྒྱ་སྒོར་དུང་ཕྱུར་7000ལ་འཕར་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ནས་ང་ཚོའི་གཟའ་འཁོར་རེ་རེ་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་པད་མ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་གནང་བ་དེ་ལ་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་བྷི་ཨོ་ཨེ་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་བྷི་ཨོ་ཨེ་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ད་ཉེ་ཆར་སྤྱི་ཟླ་5པའི་ཚེས་6གི་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་སྙན་གྲགས་ཆེ་བའི་སི་མིཐ་སོ་ནི་ཡན་ལྟེ་གནས་ཁང་གིས་འཛམ་གླིང་གི་གློག་བརྙན་གསར་པ་ཁག་ཅིག་འབུར་འདོན་གྱིས་འགྲེམས་སྤེལ་ཞུས་པའི་ནང་ལ་བཏོན་པའི་སྲས་དཀར་གློག་བརྙན་ཁང་གིས་བཟོ་སྐྲུན་བྱས་པའི་བོད་པའི་གློག་བརྙན། My Son Tenzin ཟེར་བྱས་ངའི་བུ་བསྟན་འཛིན་ཞེས་པ་དེ་བསྟན་གནང་བ་རེད། བྱས་ཙང་དེ་རིང་དེའི་ཐོག་གླེང་མོལ་ཞུ་ཡ་ཡིན། དེ་རིང་བརྗོད་གཞི་དེའི་ཐོག་གླེང་མོལ་གནང་བར་ད་ང་ཚོའི་རླུང་འཕྲིན་ཁང་ནང་ལ་ཡང་སེ་ཡང་སེ་འདྲ་ཡོང་གི་ཡོད་མ་རེད། ད་དེ་རིང་གློག་བརྙན་འཁྲབ་སྟོན་པ་གཙོ་ འབའ་པ་ཚེ་རིང་རྡོ་རྗེ་ལགས་དང་འཁྲབ་སྟོན་པ་ཨ་ནི་ཇར་མ་ནི་གི་བཀྲ་ཤིས་དབང་ལྡན་ལགས་དང་ད་ག་ནང་བཞིན་ཨ་ནི་གློག་བརྙན་དེའི་བཟོ་སྐྲུན་བཀོད་སྒྲིག་པ་བཀྲ་ཤིས་དབང་ཕྱུག་ལགས་བཅས་བྱས་ད་ཁོ་རང་གསུམ་དེ་ཡོད། ཚུལ་ཁྲིམས་རྡོ་རྗེ་ལགས་མ་གཏོགས་གཞན་ཚང་མ་ད་གློག་བརྙན་དེ་དང་འབྲེལ་བ་ཡོད་པའི་མི་གཙོ་དེ་གའི་ཆ་ཚང་ང་ཚོའི་རླུང་འཕྲིན་གྱི་ནང་ལ་དེ་རིང་ཕེབས་ཡོད། བྱས་ཙང་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་སྒྲ་འཇུག་ཞུས་པ་དེ་ཉི་མ་ཡིན་ནའི་རེད། གཟའ་འཁོར་གཅིག་ཙམ་ཅིག་རྗེས་ལ་རྒྱང་སྲིང་ཞུ་ཡ་རེད་དེ། ད་དེ་རིང་གཟའ་ཉི་མ་སྤྱི་ཟླ་5་པའི་ཚེས་6་བྱས་ནས་ད་དེ་རིང་ཨ་ནི་སི་མི་སོ་ནི་ཡན་འགྲེམས་སྟོན་ཁང་གི་ནང་ལ་ཡ་ད་ཁོ་ཚོའི་མེ་ཡར་ཨོ་ཌི་ཊོ་རི་ཡམ་ནང་རྣམ་པ་ཚོས་གློག་བརྙན་དེ་སྟོན་གྲུབ་ཙམ་རེད། བྱས་ཙང་ད་རྣམ་པ་ཚོའི་ཚོར་བ་ཡིན་ནའི་ཞེ་པོ་ཅིག་ད་ལྟ་གསོད་པ་གསོད་པ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཆ་ནས་ད་དེ་རིང་གློག་བརྙན་དེ་ཨ་ནི་ཅིག་འཛམ་གླིང་སྡིངས་ཆ་ད་ཆེན་པོ་བརྩི་དགོས་རེད། ཁ་སང་སི་མི་སོ་ནི་ཡན་ནང་ལ་ལས་སླ་པོ་བྱས་སྟོན་ཡ་ཞིག་ད་རག་མ་རེད། ཡིན་ནའི་ད་རིང་བུ་བསྟན་འཛིན་སྟོན་ཡ་བྱུང་བ་རེད། བྱས་ཙང་དེ་འདྲའི་ཆ་ནས་ད་རྣམ་པ་ཚོ་བཞུགས་སྟངས་ལ་བྱས་བྱས་རེས་མོས་བྱས་ནས་ཞུས་པ་ཡིན་ན། འདིའི་ཐོག་ལ་ཡ་ད་ཚོར་སྣང་རབ་ག་རེ་ག་རེ་བྱུང་མིན་དེ་ཐོག་མར་དེ་འདྲའི་གསུང་རོགས་གནང་ཞུ་གི་ཡིན། དང་པོ་དེ་ཨ་ནི་འབའ་པ་ཚེ་རྡོ་རྗེ་ལགས་ཅིག་གསུངས་དང་། ལོ་ད་ཨ་རིའི་རླུང་འཕྲིན་གསན་མཁན་ཚང་མ་ལ་ནས་གུས་པའི་འཚམས་འདྲི་ཡང་བསྐྱར་ཞུ་གི་ཡོད། ཨ་ནི་ད་རེས་དེ་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཟེར་གྱི་པད་མ་བདེ་ཆེན་ལགས། ད་རེས་ང་ཚོ་གློག་བརྙན་འདི་ད་ཨིསི་ཀོ་སི་ཟེར་གྱི་རེད་པ། ཨ་རི་གི་དེའི་ཕྱོགས་ལ་ཡ་ད་གཟིགས་འབུལ་ཞུ་ཡ་དེ་ཐོག་མར་འགྲོ་ཅེས་ཆགས་ཀྱི་འདུག་ཆེ་ཡི་ནང་ནས། འདི་ལ་ཡ་ཕེབས་མཁན་ཡིན་ན་ཡང་དེ་རེད། ཕྱི་རྒྱལ་མང་པོ་ཞིག་ཕེབས་གནང་ཤག་ཨ་ནི་བོད་རིགས་ཁག་ཅིག་ཕེབས་ཤག་ཨ་ནི་ཁོ་རང་ཚང་མས་ཀྱི་དགའ་མོས་དཔེ་ཅན་ཆེན་པོ་འདྲ་བོ་ཞིག་ཐོབ་སོང་། ལོ་ལེ་སེ་ནི་བཀྲ་ཤིས་དབང་ལྡན་ལགས། ད་ག་ལ་བར་ཐེངས་མ་དང་པོ་རེད་པ། འདི་མི་མང་པོ་ཅིག་དགའ་པོ་བྱུང་བསམ་གྱི་འདུག་ལགས། ཨ་ནི། ལགས་འོང་། བཀྲ་ཤིས་དབང་ཕྱུག་ལགས། ད་ཅི་ལྟར་ལགས་འོང་། ང་རང་དེ་གློག་བརྙན་ཅིག་དེ་ཇུས་འགོད་པ་ཡིན་པའི་ཆ་ནས་ཅིག་ལགས་འོང་། དེ་རིང་དེ་འདོད་བློ་དང་མ་སོང་དེ་ཁེངས་པོ་རུ་བྱུང་སོང་། ད་ཅི་ལྟར་ང་ཚོའི་གློག་བརྙན་འདི་ད་ལྟ་བར་དུ་ད་མང་པོ་ཅིག་དེ་བོད་རིགས་གཙང་གཙང་ཅིག་ཏོག་ཙམ་ཕེབས་མཁན་རེ་ཞོར་དེ་ད་ད་རེས་དེ་ད་ཁ་སང་ད་རྡ་རམ་ས་ལ་གཟིགས་འབུལ་ཅིག་ཞུས་པ་རེད། དེ་དུས་ཀྱི་ཅི་ལྟར་དེ་བོད་རིགས་མ་ཡིན་པ་དེ་ནས་མང་པོ་ཕེབས་ཤག་ད་དེ་མ་ཡིན་པའི་ད་ལྟའི་དེ་དེ་རིང་གི་དེ་གཟིགས་མོ་དེ་ལས་བོད་རིགས་མིན་པ་མང་པོ་ཞིག་ཕེབས་ཤག་ཨ་ནི་གློག་བརྙན་འགོ་བཙུགས་ནས་ཅིག་ད་ཚ་ཚ་པོ་འདུག་ཧ་ལམ་ད་དེ་ཡར་ལངས་ནས་ཡར་འགྲོ་མཁན་ཕལ་ཆེར་ངས་ད་དེ་འདྲ་མཐོང་མ་སོང་། ད་འདི་ལ་དུས་ཙང་ནས་ད་ཕལ་ཆེར་ཐུགས་དེ་མཉེས་པོ་བྱུང་ཡོད་ས་རེད་བསམ་ད་ར་བྱུང་སོང་ལགས། ལོ་ལེ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་མུ་མཐུད་ནས་བྱས་པ་ཡིན་ན། ད་ཁྱེད་རང་གློག་བརྙན་འདི་དང་པོ་འགོ་སྟོད་བཟོ་དུས་ཀྱི་ཅིག་དམིགས་ཡུལ་བྱུང་གི་རེད། ད་ད་ཆ་བཟོས་གནང་བྱས་བྱས་ནས་སྟོན་ཡག་འགོ་བཙུགས་པས་མ་ཟད། སི་མི་སོ་ནི་ཡན་གྱི་ལྟེ་གནས་ཁང་གི་སྟོན་དུས་སྐབས་ལ་ཡ་ཅིག་འཛམ་གླིང་སྡིངས་ཆ་ག་ལ་གང་འཚམ་ཅིག་གི་ནང་ལ་ཡ་སྟོན་ཐུབ་ཡ་བྱུང་གི་རེད། བྱས་ཙང་དེ་འདྲའི་ཆ་ནས་ཁྱེད་རང་ཐོག་མར་བཟོ་བའི་སྐབས་ཀྱི་དམིགས་ཡུལ་དང་ད་ད་ལྟའི་སྐབས་ལ་ཡ་ཕྱི་དྲིལ་ལགས་དགོངས་པ་བཞེས་པ་ཡིན་ན། དམིགས་ཡུལ་དེ་ཡག་པོ་ཞིག་འགྲུབ་ཀྱི་འདུག་དགོངས་ཀྱི་འདུག་གས། ལགས་འོང་། དེ་ལགས་འོང་། དེ་ཡག་པོ་ཞིག་འགྲུབ་ཀྱི་འདུག་བསམ་གྱི་འདུག་ལགས་འོང་། ཇི་ལྟར་ད་ཐོག་མར་ང་ཚོས་ད་འཆར་གཞི་སྒྲིག་ཡས་ཁོ་རང་དེ་ད་དེ་གློག་བརྙན་བཟོས་ཚར་བའི་གཞུག་གུ་ལ་ད་ང་ཚོ་གློག་བརྙན་དུས་སྟོན་ཁག་དང་ཅིག་གི་ཁྱབ་བསྒྲགས་དང་ལྡན་པའི་ཨ་ནི་ཏོག་ཙམ་དེ་གཟིགས་འབུལ་ཞུ་བའི་ཏོག་ཙམ་འཆར་གཞི་བསྒྲིགས་པ་རེད། དེ་གཞིར་བཟུང་གིས་ད་ཇི་ལྟར་གློག་བརྙན་དུས་སྟོན་ཁག་ད་ཞེ་དྲག་གི་དེ་ཧ་ལས་ཀྱི་ཇི་ལྟར་ང་ཚོས་ཅིག་འབད་བརྩོན་གང་མང་མང་ཞུས་ཡིན་ཏེ་དེ་ཙམ་གྱིས་ད་སོ་སོ་བྱུང་ཆོག་ག་བསམ་ད་དེ་གས་མ་བྱུང་། དེ་ཡིན་ནའི་ད་ད་ལྟ་དེ་སི་མི་སོ་ནི་ཡན་དེ་ལ་ཡ་ཅིག་དེ་ཡན་གྱི་གོ་སྐབས་བྱུང་བ་དེ་དངོས་གནས་ཨ་ནི་དེ་བསོད་བདེ་ཅན་ཞིག་ཡིན་བསམ་ཚར་འདུག་ལགས་འོང་། ཡ་དེ་ཡག་པོ་བྱུང་བསམ་ཚར་འདུག་འདི་ག་ལ་འཕར་མ་ཞུས་པ་ཡིན་ན་ལོ་ཟླ་ཉིན་ལོ་དེ་ཆ་ཚང་ལོ་ད་བཀྲ་ཤིས་ལགས་ཀྱི་གཙོ་བོ་གི་འཆར་གཞི་ཡོད་པ་ནང་བཞིན་ང་ཚོས་འཛམ་གླིང་ཡོངས་ལ་གློག་བརྙན་དུས་སྟོན་ཚང་མའི་ནང་བཏང་བ་རེད། ལོ་གཅིག་ཆ་ཚང་ཞིག་ང་ཚོས་དེ་དུས་ཚོད་ཟིན་པ་རེད། ལགས་འོང་། དེ་ནས་ད་དུས་སྟོན་ཁ་ཤས་ཤིག་ནང་ལ་ང་ཚོ་ཚུར་བྱ་དགའ་དེ་འདྲ་ཐོབ་པ་བྱུང་ཡོད་རེད། ད་ད་རེས་དེ་ང་ཚོ་དུས་སྟོན་གྱི་ཁག་ཅིག་ད་ལོའི་ལོ་བ་ཞིག་དང་པོ་དེ་ཆགས་བསྡད་ཀྱི་ཡོད། ལགས་ལགས་སོ། ཡིན་དུས་ད་ལྟ་གློག་བརྙན་དེ་གི་ད་སྒྲུང་རུབ་ཅིག་ཞུས་པ་ཡིན་ན་ཨ་ནི། རྣམ་པ་ཚོས་གློག་བརྙན་དེ་ནས་ཚུར་དཔེ་ཚུར་ཟུར་འདོན་བྱས་ཅིང་ལྷན་ཅིག་བཏང་གི་ཡིན། དེའི་རྗེས་ལ་ཡ་ད་གློག་བརྙན་འཁྲབ་གནང་མཁན་གཙོ་བོ་གཉིས་པོ་དེ་བསྡད་འདུག་ཨ་ནི་ཚེ་རྡོ་རྗེ་ལགས་དང་བཀྲ་ཤིས་དབང་ལྡན་ལགས་ཁྱེད་རང་གཉིས་ཀྱིས་ད་དེའི་ནང་གི་ཅིག་གི་སོ་སོ་སོའི་གི་ཨ་ནི་འཁྲབ་བྱ་ག་རེ་ཡིན་མིན་དེ་ཚོའི་སྐོར་ལ་ཡ་དཔེ་ཚུར་གསུང་རོགས་གནང་ཞུ་གི་ཡིན། ཐོག་མ་དེ་ཨ་ལེ་གློག་བརྙན་དེའི་ནང་ལ་ཡ་འཁྲབ་པའི་དཔེ་ཚུར་གསན་རོགས་གནང་། ང་རང་རང་གི་ཨུ་ཚུགས་རྒྱབ་ཤི་བཏང་པས། ལོ་ཁ་ཤས་གཞུག་གུ་ལ་ཨ་མ་ལགས་གཤེགས་པ་རེད། རྒན་དེ་རྗེས་ལ་ཆོས་ལ་ཞུགས་ཡིན་པས་ལགས། ཧེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, བྱས་ཙང་ད་ཚེ་རྡོ་རྗེ་ལགས་འདི་ནང་ལ་ཨ་ནི་འཁྲབ་མཁན་གཙོ་བོ་འདི་པཱ་ལགས་ཨ་མི་རི་ཀའི་ནང་ལ་ཨ་ནི་སོ་སོའི་བུ་བཙལ་གར་ཕེབས་ཡག་གི་འཁྲབ་གནང་འདུག་ཨ། བྱས་ཙང་འདི་གི་ད་འཁྲབ་ཡག་གི་ཅིག་གི་རིམ་པ་འདི་གའི་བརྒྱུད་རིམ་དང་ཨ་ནི་སོ་སོའི་ག་རེ་ར་ཅིག་འདི་ནང་ལ་གཙོ་བོ་འཁྲབ་གནང་ཡོད་ཅིག་གསུངས་གནང་དང་། ལགས་སེ། ད་ད་ལྟ་གློག་བརྙན་དེ་གི་སྒྲུང་གཞི་འདྲ་བོ་ཅིག་གཙོ་བོ་དེ་བོད་ནང་ལ་ཡ་པཱ་ལགས་ཅིག་གི་བུ་དེ་རྒྱ་གར་ལ་ཡ་ད་80་གྱ་གྲངས་ནང་ལ་མང་པོ་ཞིག་བཏང་ཡ་གི་དེ་དུས་ཚོད་ཤར་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་རེད། ང་རའི་འཁྲབ་ཡ་དེ་པཱ་ཕ་དེ་འཁྲབ་ཀྱི་ཡོད། ཨ་ནི་པཱ་ཕ་དེ་ད་གཞུག་གུ་ལ་ཡ་སོ་སོའི་བཟའ་ཟླ་དེ་འདས་གྲོངས་ཕྱིན་པ་སོང་ཙང་ཁོ་རང་རྒྱན་འཇོག་ཞུས་བཞག་པ་ཅིག་རེད། བྱས་ཙང་གློག་བརྙན་ནང་ལ་རྣམ་པ་ཚོས་གཟིགས་པའི་སྐབས་ལ་ཡ་ངའི་སྟོད་ཆ་དེ་གྲྭ་པ་ཞིག་ཐོན་ཡོང་མཐོང་ཡོང་གི་རེད། དང་ཤོས་དེ། བྱས་ཙང་པཱ་ལགས་ཁོ་རང་ཨ་ནི་ཕྱི་རྒྱལ་ལ་ཡ་སོ་སོའི་བུ་དེ་འཚོལ་ག་ཡོང་ཡ་གི་དེ་འདྲས་ཀྱི་ད་ལོ་རྒྱུས་འདྲ་བོ་ཅིག་གཟིགས་བསྡད་ཀྱི་རེད་རྣམ་པ་ཚོ་གིས། ལགས་འོང་། ལགས་ལགས། ནས་ཨ་མི་རི་ཀའི་ནང་ལ་ཡ་ད་བུ་ཅིག་ཡོད་རེད་བ། ཨ་ལས། ལགས་འོང་། ད་བུ་དེ་རྒྱ་གར་ལ་ཡ་མེད་པ་བྱས་རྩད་གཅོད་བཏང་དུས་ཁོ་རང་ཕྱི་རྒྱལ་ཕྱིན་པ་དེ་ཨ་རི་ནང་ལ་ཕྱིན་པ་ཅིག་གནས་ཚུལ་ཅིག་པཱ་ལགས་དེ་རག་བྱས་ཁོ་རང་ཨ་རི་ལ་ཡ་ད་བུ་དེ་འཚོལ་ཡ་གི་ཐབས་ཤེས་བྱས་བྱས་རྒྱ་གར་ཨ་རི་ལ་གང་ཅི་ཐབས་ལམ་གང་ཅིའི་ཐོག་ནས་ཁོ་རང་དེ་ཕེབས་ཐུབ་པ་བྱུང་། དེ་ནས་གནམ་ཐང་ལ་ཡ་ད་སོ་སོའི་གི་ལས་དང་དེ་འདྲས་ཀྱི་དབང་གིས་བོད་རིགས་མོ་ཊ་བཏང་མཁན་ཁ་ལོ་པ་ཅིག་ནམ་རྒྱུན་འགྲུལ་འཁོར་བཏང་མཁན་རེད་བ་ལ། འགྲུལ་འཁོར་རླངས་འཁོར་བཏང་མཁན་ཅིག་དང་ཤོས་དེ་ཐུག་ཨ་ནི་ཁོ་རང་ངོ་སྤྲོད་བྱུང་བྱས་ཨ་ནི་ཁོ་བོད་པ་ཡིན་པ་གཅིག་པ་ཅིག་ཧ་གོ། ཨ་ནི་མི་དང་ཤོས་ཐུག་ཡ་དེ་བོད་པ་བྱས། འདི་ནང་ནས་བུ་དེ་མོ་ཊ་བཏང་མཁན་དེ་གཞོན་གཞོན་ཁོ་རང་མིང་ལ་བསྟན་འཛིན་ཟེར། བུ་དེ་གི་ལོ་ཚད་དེ་ཡང་ཁོ་རའི་བུ་དང་ལོ་མཉམ་འདྲ་བོ་ཅིག་ཁེལ། དེ་འདྲས་ཅིག་ཉི་མ་དང་པོ་དེ་ཐུག་དེ་ནས་ཅིག་ད་བུ་གི་སྙིང་རྗེ་བོད་པ་ཡིན་པའི་ཆ་ནས་ཁོས་ཀྱང་སྤུ་གུ་དེ་འཚོལ་ཡ་རོགས་པ་དེ་འདྲ་བྱས་བསྡད་ཀྱི་རེད་ལགས། གློག་བརྙན་ཆ་ཚང་ནང་ལ་ཡ། མཐའ་མ་དེ་ལ་ཡ་བུ་དེ་སོ་སོའི་བུ་དེ་མ་རྙེད་པའི་གི་ད་དཀའ་ངལ་ཁ་ཤས་ཤིག་ན་ཡོད། ད་ཚང་མ་དེ་ཞུས་བསྡད་ནས་རྣམ་པ་གཟིགས་མོ་གཟིགས་ག་ཕེབས་ཀྱི་རེད་ད་མེད་ཐེ་ཚོམ་རེད། བྱས་ཙང་མཐའ་མ་དེ་ལ་ཡ། ཡིན་ནའི་ཁོ་ཚོ་ད་ཅིག་གི་རླུང་འཕྲིན་དེ་བརྒྱུད་བྱས་ནས་ཨ་ལས་སྒྲུང་འདི་འདྲ་ཅིག་ཡོད་པ་འདྲ་བསམ་བྱས་གཟིགས་སྙིང་འདོད་པོ་རུ་ཅིག་ཏན་ཏན་ཆགས་ས་རེད། ལགས་རེད། ཡིན་དུས་བཀྲ་ཤིས་དབང་ལྡན་ལགས་ཀྱི་འདི་ནང་གི་སྟོད་ཆ་ག་རེ་རེད། ང་མོ་ཊ་ཁ་ལོ་བ་ཞིག་ཡིན། འཁྲབ་ཀྱི་ཡོད། ད་ལྟད་མོ་ནང་ལ་བུ་གཅིག་ཁོ་རང་གི་མི་ཚེ་ནང་ལ་ཅིག་དཀའ་ངལ་མང་པོ་བཟོ་རེད། ཁོ་རང་མི་ཚེ་ཏག་ཏག་མ་བསྡད་བྱས། ཡིན་ན་ཡང་ཅིག་བོད་པ་གཅིག་པ་འདྲ་བོ་ཅིག་ཐུག་ཙང་ཕར་ཕྱོགས་དེ་ལ་དཀའ་ངལ་མཐོང་། འདི་འདྲས་ཀྱི་ད་ཁོ་རང་གཉིས་ཀྱི་ཡིན་ན་ད་འཆམ་པོ་ཆགས་སྟངས་དེ་ཅིག་མང་པོ་ཅིག་འགྲོ་དུས་འདི་ཁོ་ལྟད་མོ་དེ་འདྲས་འགྲོ་ཆ་མེད་ར་ཧོན། ལགས་སེ། ད་ཆ་ཚང་ང་ཚོ་ལོ་རྒྱུས་མ་ཞུས་བྱས་བྱས་ནས་ཨ་ནི་གསན་མཁན་རྣམ་པ་ཚོས་ཀྱི་དངོས་སུ་དེ་གཟིགས་པའི་གི་ཨ་ནི་རེ་བ་ཞུ་བྱས་བཞག་གི་ཡིན། ཨ་ནི་ད་གློག་བརྙན་དེ་དེ་འདྲ་བསྟན་གནང་བ་དང་ཨ་ནི་ཕྱི་རྒྱལ་ལྷག་པར་དུ་མང་པོ་ཅིག་དོ་སྣང་བྱེད་ཡ་ད་དེ་འདྲ་ཡོང་གི་ཡོད་རེད། རྣམ་པ་ཚོའི་ངོས་ནས་ཅིག་གི་བོད་པའི་གི་གློག་བརྙན་དེ་བོད་མི་ཚོས་གཟིགས་པ་ག་རེ་ཟེར་དེ་བོད་སྐད་ནང་ལ་འདུག་ག་ཨིན་ཇིའི་ནང་ལ་ཡ་ད་དེ་ལོ་རྒྱུས་དེ་གས་དེ་འོག་དེ་བྲིས་བཞག་པ་དེ་ཀློག་ན་ཡོད་རེད་གཟིགས་ཡ་ཡོད་རེད་མ་གཏོགས་པའི་གཞི་མའི་བོད་སྐད་ནང་ཡོད་པ་དང་བོད་སྐད་དེ་ཡ་ད་མང་པོ་ཅིག་བྱས་ན་དེའི་ནང་ལ་ཡ་བོད་སྐད་རྣམ་པ་ཚོས་བོད་སྐད་ཡག་པོ་སྐྱོན་ཡ་དང་ད་བཀའ་མོལ་གནང་སྟངས་ཚོ་ཡག་པོ་ཞེ་པོ་ཞིག་འདུག་ཟེར་བ་རེད། འཁྲབ་སྟངས་ནི་ཞེ་པོ་ཡག་པོ་འདུག་ད་ཚང་མས་བསྟོད་ར་བཏང་གནང་གི་འདུག་བྱས་ཙང་དེ་འདྲའི་ཆ་ནས་ད་བོད་པའི་གཞོན་སྐྱེས་དེ་རིང་ང་ཚོའི་ལས་རིམ་འདི་གཞོན་སྐྱེས་ཀྱི་ལས་རིམ་ཡིན་པ་ཆ་ནས་བོད་པའི་གཞོན་སྐྱེས་ཚོས་ཀྱི་ཨ་ནི་ངའི་བུ་བསྟན་འཛིན་ཟེར་ཡག་གི་གློག་བརྙན་འདི་གཟིགས་དགོས་ཡ་ལ་ཡ་གནད་འགག་ག་རེ་གཟིགས་འདུག་ག་རེ་བྱས་ནས་གཟིགས་དགོས་ཀྱི་རེད་དགོངས་ཀྱི་འདུག་གས། ལགས་འོང་། འདི་སྤྱིར་བཏང་ད་ངའི་བུ་བསྟན་འཛིན་ཟེར་འདི་ད་འདི་སྤྱིར་བཏང་དམིགས་བསལ་ད་གཞོན་སྐྱེས་ཡིན་པའི་ཆ་ནས་ཅིག་གཟིགས་དགོས་རྒྱུ་མཚན་འདྲ་ཞིག་ངས་ཅིག་ཁ་ཤས་ཤིག་མར་ཞུ་བ་ཡིན་ན། ད་སྤྱིར་བཏང་ང་རང་ཅིག་གློག་བརྙན་བཟོ་མཁན་ཅིག་ཡིན་དུས་ཙམ་པ་ཡང་འདི་ཡག་པོ་ཞེ་པོ་ཅིག་བཟོས་ཅན་བོར་ཤེས་པ་དེ་འདྲ་གས་མེད་དེ། ཡིན་ནའི་ད་ཅིག་ལགས་འོང་ཅིག་འདིའི་སྐོར་ལ་ཅིག་ངས་རོབ་ཞུ་བ་རུ་བྱས་ན། ད་དཔེར་ན་གལ་ཆེ་ཤོས་དེ་གཙོ་བོ་སྒྲུང་འདི་ཆགས་ཀྱི་འདུག་འདི་ནང་ལོགས་ལ་ཅིག་སྒྲུང་འགྲོ་སྟངས་རེད། ད་ནང་བཞིན་པ་ད་འདི་སྒྲུང་འདི་སྤྱིར་བཏང་གློག་བརྙན་ཅིག་ཡིན་པའི་གཞུག་གུ་ད་སྒྲུང་ཅིག་མར་བཤད་དགོས་ཀྱི་རེད། སྒྲུང་བཤད་པའི་གཞུག་གུ་ལ་ད་འདི་ནང་ལོགས་ཅིག་མི་སྣ་མང་པོ་ཞིག་དགོས་ཀྱི་རེད། མི་སྣ་ཚང་མ་མཉམ་དུ་ཕྱོགས་ཡོངས་ནས་མཉམ་དུ་ཕར་འཛོམས་ནས་ཨ་ནི་ཏོག་ཙམ་ཕར་སྒྲུང་ཅིག་མར་ཅིག་སྒྲུང་ཅིག་མར་འབྲི་དགོས་ཀྱི་ཡོད་རེད། འདི་ག་ལ་ཡང་པར་རྒྱག་སྟངས་རེད། ད་ནང་བཞིན་པ་སྒྲིག་སྦྱོར་བྱེད་སྟངས་རེད། དེ་ཚོ་ཨ་ནི་ཕྱོགས་གང་ཅིའི་ཐད་ལ་ཡིན་ནའི་གང་ཡག་ཡག་བྱུང་སོང་བསམ་བསམ་རེ་ཞུ། ད་གལ་སྲིད་ད་གཞོན་སྐྱེས་ཚོའི་ནང་ལོགས་ནས་ཡང་ཅིག་ཁ་ཤས་རྗེས་མ་མ་འོངས་ཡང་ཅིག་གློག་བརྙན་བཟོ་སྟངས་དེ་འདྲའི་གི་ཐོག་ལ་དབྱིངས་ཡོད་པ་རུ་བྱས་ན། ད་བཟོ་བ་རེད། ད་ནང་བཞིན་པ་འཁྲབ་པ་དེ་འདྲའི་ཐོག་ལ་དབྱིངས་ཡོད་པ་རུ་བྱས་ན་ཨ་ནི་གློག་བརྙན་འདི་བལྟས་པ་ཡིན་ན་དེ་ནས་ཚུར་ཡང་ཏོག་ཙམ་མིག་དཔེ་ལེན་དེ་འདྲ་ཁ་ཤས་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ་ལ། ཅིག་ལགས་འོང་ཅིག་ད་གཞི་རྩའི་ཐོག་ནས་ཏོག་ཙམ་བལྟས་པ་རུ་བྱས་ན། ལགས་འོང་། ལགས་སོ། གཙོ་ལགས་བྱས་པ་ཡིན་ན་ད་གློག་བརྙན་འདི་བོད་པའི་གཞོན་སྐྱེས་ཚོས་ལྷག་པར་དུ་ཅིག་གཟིགས་དགོས་ཡ་འདུག་དགོངས་ཡ་ལ་རྒྱུ་མཚན་ག་རེ་རེད་ཅེས་གསུངས་པས། འདི་ནང་ལ་གཞོན་སྐྱེས་ཚོ་གཟིགས་ཐུབ་པ་ཡིན་ན་ག་རེ་ཡག་པོ་འདུག་དང་པོ་དེ་བོད་པའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་འདྲ་ཡང་ཁོ་རང་ཚོས་ཚོར་ཐུབ་ཡ་དེ་འདྲ། པཱ་ལགས་དེ་བོད་ནས་ཡོང་བཞག་པའི་རྒྱབ་ལྗོངས་ཁོ་རང་དེ་ན་མཐོང་ཐུབ་ཀྱི་རེད། ག་འདྲ་ཟིན་མེད་དེ་བཤད་མི་དགོས་ཐོག་ནས། གཉིས་པ་དེ་འདི་ནང་ལ་ཡ་འཁྲབ་མཁན་དེ་གཞོན་པ་རྐྱང་རྐྱང་མང་ང་ཡོད་རེད། ལགས་འོང་ལ་ལོ་རྒན་ཤོས་དེ་ང་རང་ཚོ་ཕྱིར་ང་རང་རེད། ལོ་50་འདྲ་པོ་ཅིག་རེད། དེ་ལ་དུས་ངའི་ལོ་ཚད་དེ་ཡ་སྐྱིད་འདྲ་པོ་ཅིག་འདུག་ཨ་ནི་འདི་ནང་ལ་གཞོན་སྐྱེས་འཁྲབ་མཁན་ཚང་མས་ཀྱི་སྐད་དེ་འདྲ་མིན་ཞིག་བརྒྱབ་ཡོང་གི་རེད། འདི་ནང་ལ་དཔེར་ན་ཨ་རི་ནང་ལ་སྐད་སྐྱོར་བྱས་ན་དེ་ཕྱི་རྒྱལ་སྐད་དེ་འདྲ་ཅིག་བརྒྱབ་བསྡད་མཁན་ཞིག་ཨ་ནི་པཱ་ལགས་དེ་ན་བོད་རང་ནས་ཡིན་པ་སོང་ཙང་བོད་སྐད་དེ་གཙང་མ་འདྲ་པོ་ཞིག་བྱས་ཙང་ཁོང་ཚོས་བལྟས་པའི་སྒང་ལ་ཕྱོགས་གཉིས་ཆ་མཐོང་ཐུབ་ཡ་ཅིག་ཨ་ནི་ཁོ་རང་ཚོའི་ནམ་རྒྱུན་ཉི་མ་ཉི་མ་གི་སྐད་ཆ་བཤད་ཡ་ནང་ལ་ང་རང་ཚོ་དེ་བ་སྐད་སྐྱོར་དང་འཚར་ལོངས་བྱེད་སྐྱོར་ནས་བོད་སྐད་དང་ཨིན་ཇི་ལབ་དུས་ཨིན་ཇི་མང་ང་བརྒྱབ་བསྡད་ཀྱི་འདུག་ཨ། དེ་གཟིགས་པ་ན་ཁོང་ཚོས་ཀྱི་ཏོག་ཙམ་ཨིན་ཇི་བརྒྱབ་ན་ཕྱི་ལོགས་ནས་ལྟ་དུས་ག་འདྲས་ཚོར་གྱི་ཡོད་མེད་ཁོ་རང་སོ་སོ་སོ་ཅིག་ཤེལ་སྒོ་ནང་བཞིན་མཐོང་ཐུབ་ཡ་ཅིག་ཕལ་ཆེར་འདི་ནང་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡོད་དུས་རྗེས་མ་ཁོང་ཚོ་བོད་སྐད་ལ་ཏོག་ཙམ་དོ་སྣང་སྤྲད་དང་ཨིན་འདྲ་ལ་ཡ་ཅིག་དབྱིངས་འདྲ་ཞིག་སླེབས་ས་རེད་བསམ་བསམ་འདྲ་ཞིག་དྲན་གྱི་ལགས་འོང་། ལགས་ལགས། ད་ག་ནང་བཞིན་ཨ་ནི་ང་རང་ཚོ་འདི་ནང་ལ་ཡ་ད་རྒྱན་འཇོག་ཞུས་པའི་གི་ མི་གཅིག་ཡིན་པའི་ཆ་ནས་གྲྭ་ཆས་གྱོན་ཕེབས་ཀྱི་ཡོད་རེད། ཡང་ངའི་བུ་རྩད་གཅོད་གཏོང་གི་ཡོད་ཟེར་དུས་ག་ལ་ཡ་གཅིག་གི་ད་རབ་བྱུང་པའི་མིན་པ་གི་འདི་འདྲའི་གི་ཚོར་བ་ཅིག་ཡོང་གི་རེད། འདི་འདྲའི་བྱེད་དུས་ཅིག་ཕྱི་རྒྱལ་དེ་ཚོའི་ལྟད་མོ་ལྟ་དུས་དང་ད་ག་ནང་བཞིན་ཡང་བོད་པའི་གཞོན་པ་ནང་ལ་ཡ་ད་སོ་སོ་སོའི་ཅིག་ཡུལ་སྲོལ་གོམས་གཤིས་ཞེ་དྲག་མ་ཤེས་པའི་འདི་ཚོ་ལ་ཡ་ནི་ང་ཚོས་འགྲེལ་བཤད་ར་བ་ག་འདྲ་ཞིག་སྐྱོན་དགོས་རེད། རྩ་བའི་ད་ང་ཚོས་རྒྱན་ཆོས་ཞུས་རེད་ཟེར་ཡ་ཅིག་ཚིག་ཅིག་འདུག་བ་ལ། ང་རང་ཚོ་མི་སྐྱ་གི་ནང་ལ་ད་ཆོས་ཕྱོགས་ཐོག་ནས་ག་འདྲ་ཡིན་མིན་གང་ཤེས། འདི་ཡོད་དུས་ཙམ་པ་འདི་སྔོན་མ་ནས་ང་རང་ཚོ་སྲོལ་རྒྱུན་འདྲ་བོ་ཞིག་འདུག་བ་ལ། འདི་ད་ད་ལྟ་ཨ་རི་ལ་ཅིག་སྡོད་རྒྱུ་གི་གཞོན་སྐྱེས་ཚོ་འདི་བརྗེད་ཀྱི་ཡོད་མ་རེད། ད་དེང་སང་གོ་ཡ་མ་གཏོགས། སྔོན་མ་ང་རང་ཚོ་རྒན་པ་ཚོ་ད་ཚང་མས་གཟིགས་བསྡད་ཡོད། སོ་སོ་ནང་མི་ནང་ལ་འདི་འདྲ་ཡོད་མཁན་མང་པོ་ཡོད་རེད་བ་ལ། དེ་ལ་དེ་གཞོན་སྐྱེས་ཚོ་གི་ད་རེས་གློག་བརྙན་གཟིགས་པ་ཡིན་ན་ཁོང་ཚོས་ཨོ་འདི་ང་གོ་བ་མ་མཐོང་མ་བྱུང་། ད་དེ་རིང་དངོས་གནས་མཐོང་ན་འདི་འདྲ་འདྲ་བོ་ཅིག་ཡོད་ས་རེད་བསམ་ནས་གློག་བརྙན་གྱི་ལམ་ནས་ཁོང་ཚོས་མཐོང་ཐུབ་ཡ་ཅིག་པ་ཕ་འདི་གི་གནས་སྟངས་དེ་ཁོང་ཚོས་མཐོང་ཐུབ་ཀྱི་ཡོད་རེད་བ་ལ། མི་སྐྱ་ཅིག་ཡིན་པ་ད་མཐོང་གི་མ་རེད། དེ་ནི་གྲྭ་ཆས་གོན་ཡོང་དེ་ནས་ཁོའི་རྒྱབ་ལྗོངས་ལོ་རྒྱུས་དེ་མི་སྐྱ་ཡིན་པ་ཅིག་དེ་འདྲའི་ཐོག་ནས་ཁོང་ཚོས་ལོ་རྒྱུས་ཀྱི་ཐོག་ནས་ཡང་མཐོང་ཐུབ་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་ལ། ཨ་ནི་དབང་ལྡན་ལགས་ཁྱེད་རང་གི་འདི་ནང་ལ་ཡ་ད་གཅིག་ནས་མོ་ཊའི་ཁ་ལོ་བ་ཡིན་པ་དང་ཡང་མཇུག་གོ་ཨ་ནི་བུ་བསྟན་འཛིན་བཙོན་རོགས་ལ་ཡ་ཁྱེད་རང་གིས་རོགས་པ་ཞེ་པོ་ཅིག་གནང་བ་རེད། བྱས་ཙང་འདི་འདྲའི་ཅིག་སོ་སོ་འཁྲབ་བསྡད་དུས་སོ་སོ་ལ་ཚོར་བ་ག་རེ་སླེབས་འདུག་ཚོར་བ་འདི་ད་ག་ལབ་རེད། བོད་པའི་སྤྱི་ཚོགས་འདི་ཧང་སང་ཆེན་པོ་མེད་དུས་ཨ་ནི་སོ་སོ་སྔོན་མ་ད་90་གི་རྗེས་ལ་ང་ཚོ་ད་ཨ་རིར་སླེབས་ནས་མང་པོ་འགྲོ་ཟེར་བ། དེ་དུས་ཅིག་སོ་སོའི་གི་སྤྱི་ཚོགས་ནང་ལོགས་མཐོང་བསྡད་དེ་ཅིག་མང་པོ་འགྲོ་ཅིག་ཅིག་ག་ལབ་རི་ལེ་ཊི་བྱེད་འདུག་སོ་མགོ་ཚོས་མཁན་བཟོ་འདྲ་འགྲོ་ཞིག་འདུག་ད་འདི་ལབ་དུས་ཅིག་མཉམ་དུ་ལ་སྒྲུང་འདིའི་འགྲོ་སྟངས་དང་སོ་སོའི་གི་ཏོག་ཙམ་ཅིག་འདི་སླེབས་ཐུབ་སོང་ག་ལབ་རེད། རི་ལེ་ཊི་བྱེད་ཐུབ་ཡ་སླེབས་སོང་ར། དེ་བྱེད་དུས་ཅིག་དུམ་དེ་བཟོ་འདྲ་འགྲོ་ཆགས་སོང་། ད་ང་རང་གི་བསམ་ཚུལ་ལ་ལགས། འཁྲབ་ཡ་ལ། ད་ལྟ་ད་བཀྲ་ཤིས་ལགས་ཁྱེད་རང་ཚོས་གསུངས་ན་དཔེ་དེ་གློག་བརྙན་འཁྲབ་ཡ་ཟེར་ཅིག་ཡོད་རེད་བ། ད་གློག་བརྙན་བཟོ་ཡ་རེད། ད་ག་ནང་བཞིན་འཁྲབ་ཡ་རེད། ཨེ་ཚེ་རྡོ་རྗེ་ལགས་འདྲ་བ་ཡིན་ན་བོད་གཞུང་ཟློས་གར་ནང་ལ་ཞུགས་བྱས་ནས་ད་ཆ་ཚང་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཅིག་འཁྲབ་ཁྲིད་དང་འཁྲབ་ཁྲིད་སློབ་སྟོན་དང་ད་མང་པོ་ཞིག་གནང་གྲུབ་རེད། བྱས་ཙང་དེ་འདྲའི་ཆ་ནས་གློག་བརྙན་ཞུ་ཡག་གི་ད་བརྒྱུད་རིམ་ད་ག་འདིའི་གི་ཨ་ནི་ཅིག་གནད་འགག་དང་འདིའི་ནང་ལ་ཡ་འདི་བརྒྱུད་བྱས་ནས་ཨ་ནི་བོད་ཀྱི་གནས་ཚུལ་ཡིན་ནའི་རེད། མི་སྒེར་སོ་སོའི་གི་ཅིག་འཚོ་བ་ཡིན་ནའི་རེད། དེ་ཚོའི་ཐོག་ལ་ག་འདྲས་བྱས་ནས་ཤུགས་ཆེ་སྟོན་ཐུབ་ཀྱི་ཡོད་པ་ལ་ཟེར་གྱི་ཡོད། ལགས་འོང་། ད་འདི་ལ་སྤྱིར་བཏང་གློག་བརྙན་གྱི་བརྒྱུད་རིམ་སྐོར་ཞེ་དྲག་གི་ད་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་སོ་སོའི་གི་ད་སྤྱིར་བཏང་ག་རེ་ཡིན་ནའི་ཅིག་སོ་སོའི་གི་ད་དཔེར་ན་བོད་པའི་རྩ་དོན་ཡིན་ནའི་རེད། ད་ག་རེ་ཡིན་ནའི་སོ་སོས་ཅིག་བཤད་དགོས་བསམ་བསམ་དེ་གློག་བརྙན་བརྒྱུད་ནས་བཤད་དེ་ད་ཧ་ལམ་ལ་རྒྱ་དང་མ་སོང་དེ་ཆེ་ཤོས་རེད་བསམ་གྱི་འདུག་དཔེར་ན་དེ་རིང་འདྲ་ཆ་བཞག་པར་བྱས་ནས་ད་གཟིགས་མོ་གཟིགས་མཁན་ཧ་ལམ་150་ཅིག་སླེབས་ཤག་དེའི་ནང་ལོགས་ནས་ཕལ་ཆེར་ད་ང་རང་ཚོད་དཔག་རུ་བྱས་པར་བྱས་ན་100་ལྷག་བོད་པའི་སྐད་ལ་ཁྱོན་རང་ནས་དེ་དོ་སྣང་མེད་སྐྱོ་དེ་ནས་རྐྱང་རྐྱང་རུ་རེད་ཤག་རེད་བ། ཨ་ནི་དེའི་ནང་ལོགས་ད་ཁ་ཤས་ད་དེ་སྐུ་ཞབས་ལགས་ཡིན་པའི་གཞུག་གུ་ལ་གྲྭ་ཆས་དམར་པོ་ག་ཅན་གོན་དགོས་རེད་ཟེར་དེ་འདྲའི་དྲི་བ་བཏང་མཁན་དེ་འདྲ་འདུག་རེད་བ། ད་ཁོང་ཚོས་ཅིག་ལྟ་དུས་ཙམ་ནས་ད་བོད་ཟེར་དུས་ཙམ་པ་གནའ་སྔ་མོ་རང་བཙན་ཡིན་པ། ཨ་ནི་ཕྱིས་སུ་གནས་སྟངས་ག་འདྲ་ཆགས་ཡོང་བ་དེ་ཆ་ཚང་ཅིག་ད་དེ་ང་ཚོ་གློག་བརྙན་དེ་བརྒྱུད་ནས་ཅིག་གོ་རྟོགས་དང་མ་སོང་ཏོག་ཙམ་ཕན་ཡ་ཅིག་ཐུགས་ཕན་གསོས་པ་ཡོང་གི་ཕལ་ཆེར་ཡོང་གི་ཡོད་རེད་བསམ་བསམ་རེད་བྱུང་དང་། ད་ག་ནང་བཞིན་སི་མི་སོ་ནི་ཡན་ལྟེ་གནས་ཁང་གི་ནང་ལ་ཡ་ད་ག་རེ་འགྲེམས་སྟོན་ག་རེ་བྱས་ནས་དེ་ཚོ་དྲིལ་བསྒྲགས་ཟེར་དུས་མི་ས་ཡ་མང་པོ་འགྲོ་བསྡད་ཡོད་རེད། བྱས་ཙང་དེ་རིང་དངོས་སུ་ཕ་གིའི་གློག་བརྙན་གཟིགས་མཁན་ལ་ཡ་མི་150་ཙམ་ཕེབས་ཡོད་ནས་ད་གང་ལྟར་འདི་གི་ལོ་རྒྱུས་དང་འདི་སྟོན་གྱི་ཡོད་པའི་གི་གནས་ཚུལ་འདི་ད་ས་ཡ་མང་པོས་མཁྱེན་པ་ཅིག་ད་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་གློག་བརྙན་དེ་འཁྲབ་པའི་རྗེས་ལ་ཡ་དྲི་བ་དྲིས་ལན་གནང་འདུག་བ། བྱས་ཙང་ཚེ་རྡོ་རྗེ་ལགས་གཙོ་བོ་ད་དྲི་བ་ག་འདྲ་ར་བ་དང་ད་ག་ནང་བཞིན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་གསུངས་སོང་ཅིག་གློག་བརྙན་འདི་དང་འབྲེལ་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་ལོ་རྒྱུས་དེ་ཚོའི་ཐོག་ལ་ཡ་མི་མང་ཚོའི་ཐུགས་སྣང་ག་འདྲ་ར་བ་འདུག་ལགས་འོང་ལགས། ད་དང་པོ་ད་དེ་གོང་དེ་ལ་བཀྲ་ཤིས་ལགས་ཀྱིས་ད་ལྟ་ལན་བརྒྱབ་པ་དེ་ཁ་སྣོན་འདྲ་ཞུས་པ་ཡིན་ན། ག་རེ་ཟ། ད་གློག་བརྙན་གྱི་བརྒྱུད་ནས་ག་རེ་འདྲ་ཞིག་ཕན་ཐོགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དཔེར་ན་ད་རིང་གི་དཔེ་མཚོན་ཙམ་ཞུས་པ་ཡིན་ན་གློག་བརྙན་གྱི་སྒྱུ་རྩལ་འདིའི་ལམ་ནས་སྟོན་པ་ཡིན་ན་མི་དེ་ཚོ་ལ་ཡང་ང་ཚོས་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ལབ་མ་དགོས་དོན་ཁོ་རང་ཚོ་གི་རང་དབང་ཐོག་ནས་ལྟད་མོ་ལྟ་ཡོང་ཡ་ཅིག་ཡོད་རེད་བ། ད་རིང་འདི་ལ་མི་150་སླེབས་རེད་བ། དེ་མིན་པ་ཅིག་ང་ཚོ་བོད་དོན་ཐོག་ལ་ཡིན་ད་རིང་ང་ཚོ་བཀའ་སློབ་ཅིག་ཡོད་ད་ཟེར་ཤོག་ལབ་ན་ཕལ་ཆེར་མི་10་15་30་སོ་གྲངས་མ་ཞིག་སླེབས་མ་ཐུབ་དཀའ་ངལ་འདྲ་ཞིག་འདུག་ག་ལ། དེ་ལ་དུས་ང་ཚོས་གློག་བརྙན་གྱི་སྒྱུ་རྩལ་དེ་གི་ནུས་པ་དེ་དེ་འདྲ་ཞིག་འདུག་རང་བཞིན་གྱི་མི་འཁོར་ཡ་ཆེ་དང་པོ་དེ་ཨ་ནི་འཁོར་སོང་ན་དེ་གི་བརྒྱུད་ནས་ང་ཚོས་ཀྱི་ཆོས་དང་རིག་གཞུང་སྒྱུ་རྩལ་ག་རེ་ཐོག་ནས་རེད་བ། ལོ་རྒྱུས་ག་རེ་བཤད་དགོས་འདུག་ན་ཚང་མ་བཤད་ཐུབ་ཡ་གི་དཔེ་ནུས་པ་ཆེན་པོ་ཞིག་འདུག་ད་དེའི་ཐོག་ལ་ཡ་མང་པོ་ཅིག་ང་ཚོ་དགོངས་པ་བཞེས་དགོས་ཡ་དེ་འདྲ་འདུག་ད་ལྟ་ང་ཚོ་ཡོད་བསྡད་པ་ལ་ལྷག་ལོ། ད་ལྟ་ད་མང་ཚོགས་ཀྱི་ད་གཟིགས་མོ་བ་ཚོའི་གི་ངོས་ནས་ད་གཟིགས་མོ་གཟིགས་ཚར་དུས་ཨ་ནི་ཁོ་རང་ཚོའི་གི་ཚོར་བ་ཐོག་ནས་ང་ཚོ་ལ་ཡ་ཞུ་མཁན་དང་ཨ་ནི་དྲི་བ་དེ་འདྲ་ད་སོ་སོ་དོགས་འདྲི་དེ་འདྲ་ཡིན་ནའི་རེད། དེ་འདྲ་ཕེབས་ཡོང་གི་འདུག་ད་ནི་དཔེར་ན་ཅིག་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་རེད། དེ་འདྲ་ཐོག་ནས་ཁོང་ཚོ་དོགས་འདྲི་དེ་འདྲ་ཕེབས་ཀྱི་འདུག་ལ། ཨ་ནི་ནམ་རྒྱུན་མི་དཀྱུས་མ་དང་ཆོས་ཕྱོགས་ཀྱི་མི་ཡོད་རེད་བ། ད་དཔེར་ན་གྲྭ་པ་དང་གྲྭ་པ་མ་ཡིན་པའི་བར་གྱི་དེ་འདྲ་ཡིན་ན་རེད། དྲི་བ་ཕེབས་ཀྱི་འདུག་ དེ་འདྲ་འདྲ་བོ་དེ་ད་ཁ་ཤས་རང་ཕེབས་ཡོང་གི་འདུག་ལགས། ལགས་སོ། འདི་དེ་རིང་དྲི་བ་གཙོ་བོ་ག་རེ་འདྲ་བོ་བཀོད་གནང་སོང་། ད་ག་ནང་བཞིན་དྲི་བ་དེ་ཚོའི་ཐོག་ནས་ཅིག་བོད་དོན་ཐོག་ལ་ཁོང་ཚོ་ཡ་དང་པོ་ཅིག་མཁྱེན་རྒྱ་ཡོད་པ་འདྲ་བོ་ཞིག་འདུག་གས་འདུག་གས་ཅེས་ག་གས་མ་ཤེས་བོད་ཡོད་ཟེར་དུས་རྒྱུས་མེད་དེ་ངས་འདྲ་བོ་འདྲ་འདུག་གས། དྲི་བ་དེ་ཚོའི་ནང་ནས་ག་འདྲ་སེ་མཁྱེན་གྱི་འདུག་ད་དྲི་བ་ཁ་བཏང་མཁན་ཁག་གཉིས་སུ་ཡོང་གི་འདུག་གཅིག་ཁྱོན་ནས་གོ་རྟོགས་མེད་པའི་དྲི་བ་དེ་འདྲ་ཡོང་གི་འདུག་ལགས་འོང་། དེ་འདྲ་ཅིག་རེད་ཤག་ཨ་ནི་དཔེར་ན་དྲི་བ་གཅིག་དེ་ནང་ལ་ཡ་དྲི་བ་ཁག་མེད་གོ་མ་ཚོད་དང་བཏང་མཁན་དེ་ངའི་ཚོར་བ་ག་རེ་བྱུང་ཟེར་ན། དཔེར་ན་གློག་བརྙན་གྱི་འཁྲབ་ཁྲིད་དེ་ཚོ་བྲིས་མཁན་དེ་ཕལ་ཆེར་ཁོ་ཚོའི་སེམས་པའི་ནང་ལ་ཡ་བོད་པ་ཟེར་མཁན་དེ་གི་བྲིས་མ་ཤེས་མཁན་འདྲ་བོ། བྲིས་མ་མེད་བྲིས་མཁན་ད་དུང་བྱུང་མ་མྱོང་བ་གི་དྲི་བ་སླེབས་སྟངས་ཅིག་ཡོང་གི་འདུག་བྲིས་མཁན་དེ་སུ་རེད་ཟེར་ཅིག་དཔེར་ན་ང་ཚོ་འདི་སྒང་ལ་ཡ་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་དེ་ཚོ་རེད། དངོས་ཡོད་ཕ་གི་སྡིངས་ཆ་སྒང་སླེབས་བསྡད་ཡོད་རེད་དེ། ད་དུང་ཡང་ཁོ་ཚོ་དྲི་བ་འདི་འདྲ་བཏང་ཡོད་དེ། དེ་གི་འཁྲབ་གཞུང་དེ་སུས་བྲིས་པ་རེད། འཁྲབ་ཁྲིད་སུས་གནང་བ་རེད། དྲི་བ་འདི་རང་འཇགས་བཏང་ཡོང་གི་འདུག་དངོས་གནས་བྱས་ན་དེ་དངོས་གནས་ངོ་སྤྲོད་པ་གིས་ངོ་སྤྲོད་གནང་ཚར་བ་རེད། དེ་གས་ཚང་མ་བོད་པ་རེད་བ། རེད་བ། ཁོ་ཚོ་ཡིད་མ་ཆེས་པ་བྱས་ཨ་ནི་སུ་ཡིན་ན་བསམ་བྱས་ཡང་བསྐྱར་དྲི་བ་བཏང་། འདི་ལབ་དུས་ངའི་བསམ་པ་སྔས་མ་ནས་བོད་པའི་ལོ་རྒྱུས་མང་པོ་ཁོ་ཚོ་མཐོང་མྱོང་མཁན་དང་འདྲ་ཡོད་ན་ཡང་། འཁྲབ་ཁྲིད་བྱེད་མཁན་དང་སྒྲུང་འབྲི་མཁན་ཚང་མ་ལ་ཕྱི་རྒྱལ་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོས་ང་རང་ཡིན་ན་དེ་འདྲས་ཀྱི་ནང་ལས་ཀ་མང་པོ་བྱས་མྱོང་། བོད་པ་དང་འབྲེལ་བ་ཡོད་ཀྱི་སྒྲུང་འདི་འདྲ་ནི་འབྲི་མཁན་ཚང་འཁྲབ་ཁྲིད་བྱེད་མཁན་ཚང་མ་ཕྱི་རྒྱལ་བ་རེད། དེ་འདྲས་ཀྱི་ཆེད་ད་ད་རེས་འདི་ལ་ང་ཚོ་དམིགས་བསལ་གྱི་འཁྲབ་ཁྲིད་དང་འཁྲབ་ཁྲིད་གནང་མཁན་ཚང་མ་བོད་པ་རང་ཆགས། དེ་འདྲ་བྱེད་དུས་དེ་འདྲས་ཀྱི་གནས་སྟངས་གཅིག་འདུག་ཁ་ཅིག་ཡང་མགོ་ཚོས་པ་དང་ཆོས་ཕྱོགས་ཐོག་ཏོག་ཙམ་མགོ་ཚོས་ནས་ཡང་ཅིག་ཕྱི་ཕྱོགས་ཀྱི་བྱེད་ཕྱོགས་དེ་འདྲ་ལ་མགོ་མ་ཚོས། དཔེར་ན་ཕྲེང་སྔགས་དེ་ཚོ་ལག་པས་གཡུག་བསྡད་ཀྱི་འདུག་ཁ་ནས་ཅིག་མུ་མུ་མུ་བྱས་འདུག་འདི་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ་ཡོད་རེད་ཟེར་ཡ་དང་། དཔེར་ན་གྲྭ་ཆས་དེ་གས་དེ་ངུར་ཅིག་ངུར་སྨྲིག་འདྲ་བོ་ཞིག་རེད་ཤག་ཚོན་མདོག་འདི་ག་རེ་བྱས་ནས་གྱོན་གྱི་ཡོད་རེད་ཟེར་ཡ་དེ་འདྲ། འོ་དེ་འདྲས་ཀྱི་ད་ང་ཚོ་ཆོས་ཕྱོགས་ཀྱི་བྱེད་ཕྱོགས་མཐོང་ཚུལ་ཐོག་ལ་ཡང་དྲི་བ་དེ་འདྲ་སླེབས་ཡོང་གི་འདུག་ལགས། བྱས་ན་ནི་གཞོན་སྐྱེས་རྣམ་པ་ཚོས་དེ་འདྲའི་ཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་དེ་རིང་ང་ཚོའི་བཅར་འདྲི་ཞུ་ས་དེ་My Son བསྟན་འཛིན་ཟེར་བྱས་ངའི་བུ་བསྟན་འཛིན་ཞེས་པའི་ཨ་ནི་གློག་བརྙན་ནང་ལ་ཡང་འཁྲབ་སྟོན་པ་གཙོ་བོ་འབའ་པ་ཚེ་རིང་རྡོ་རྗེ་ལགས་དང་། ད་ག་ནང་བཞིན་འཁྲབ་སྟོན་པ་བཀྲ་ཤིས་དབང་ལྡན་ལགས་དང་། ཨ་ནི་གློག་བརྙན་འདི་བཟོས་གནང་མཁན་བཀྲ་ཤིས་དབང་ཕྱུག་ལགས། རྣམ་པ་གསུམ་ཀ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལོ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 2023825580དང་། གློག་འཕྲིན་ཁ་བྱང་youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཞིག་སྙན་སྒྲོན་ཞུ་རྒྱུ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཕྱི་ཟླ་6པའི་ཚེས་12ཉིན་སིང་ག་པུར་དུ་མཇལ་མོལ་ཐུག་འཕྲད་གནང་རྒྱུའི་གསལ་བསྒྲགས་གནང་འདུག་པ་དང་། ད་ལྟ་སྐར་མ་ཁ་ཤས་གོང་ལ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཊུ་ཊར་བརྒྱུད་དེ་གནས་ཚུལ་སྤེལ་བ་དེའི་ནང་ལ་ཡང་། སྲིད་འཛིན་ཁྲམ་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་སིང་ག་པུར་དུ་མཇལ་འཕྲད་གནང་རྒྱུ་ཡིན་པ་དང་། མཇལ་མོལ་ཚོགས་འདུ་དེ་ནས་ཁོང་གཉིས་ཀྱིས་འཛམ་གླིང་ཞི་བདེར་ཧ་ཅང་དོན་སྙིང་ཆེན་པོ་ཡོང་རྒྱུར་འབད་བརྩོན་གནང་གི་ཡིན་ཞེས་གསུངས་ཡོད་པ་རེད། ལོ་ན་93ཡིན་པ་མ་ལེ་ཤི་ཡའི་སྲིད་བློན་ཟུར་པ་མ་ཧ་ཐིར་མོ་ཧ་མད་ཀྱིས་བགྲེས་ཡོལ་ནས་ཆབ་སྲིད་ནང་ཕྱིར་ལོག་བྱས་ཏེ། རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཀྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་སྟེ། འཛམ་གླིང་མི་མང་ནང་ཧོན་ཐོར་བ་བཟོས་ཡོད་པ་དང་། མ་ཧ་ཐིར་མོ་ཧ་མད་དང་ཕྱོགས་འགལ་མནའ་མཐུན་གྱིས་རེ་བའི་མནའ་འབྲེལ་ཞེས་པའི་མཐུན་ཕྱོགས་གསར་པ་ཞིག་བཟོས་ཏེ། གཞུང་འཛིན་རྒྱལ་ཡོངས་མདུན་སྐྱོད་ཚོགས་པར་ཕམ་ཉེས་བཏང་འདུག་པ་དང་། གཞུང་འཛིན་ཚོགས་པ་དེ་ཡིས་1957ལོར་མ་ལེ་ཤི་ཡ་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་རྗེས་སྲིད་གཞུང་བསྐྱངས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་སྲིད་བློན་ན་ཛིབ་ར་ཛག་གིས་འོས་བསྡུའི་ནང་ཕམ་ཉེས་ངོས་ལེན་བྱས་ནས། ཁོང་དང་ཁོང་གི་ལས་རོགས་ཚོས་མི་མང་གི་ཐག་གཅོད་ལ་མོས་མཐུན་ངོས་ལེན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་བཞག་བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་རི་བ་གསུམ་ད་རང་ཐོ་རངས་ཙམ་ལ་ཨ་རིར་འབྱོར་སྐབས་བསུ་ལེན་བྱེད་མཁན་གྱི་ཁོངས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་དང་སྲིད་འཛིན་སྐུ་གཞོན་མའིག་ཕེན་སི་གཉིས་ཡོད་པ་དང་། སྲིད་འཛིན་ཏྲམ་གྱིས་ཨ་རི་བ་གསུམ་རང་ཁྱིམ་ལ་ཕྱིར་ལོག་བྱས་པ་དེ་ནི་ཤིན་ཏུ་དགའ་སྤྲོ་ཆེན་པོ་ཞིག་དང་། དེ་ཡང་རྒྱལ་ཁབ་དེའི་མི་མང་ཚོས་དེ་འདྲ་ཞིག་ཡོང་གི་རེད་ཅེས་བློ་ཡུལ་དུ་མ་བྱུང་བ་ཞིག་དངོས་སུ་བྱུང་བ་དེ་རྒྱལ་ཁབ་འདི་དང་མི་མང་ཚོར་ཤིན་ཏུ་གལ་གནད་ཆེན་པོ་རེད་ཅེས་གསུངས་བཞག་ཡུ་རོབ་གྲོས་ཚོགས་སྐུ་ཚབ་ཚོགས་པས་དབུ་ཁྲིད་པའི་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཚོས་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱ་གྲོས་མོལ་ཡོང་རྒྱུར་ཡུ་རོབ་གྲོས་ཚོགས་ཀྱིས་མང་མོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་པ་དང་། དེ་ཡང་ཡུ་རོབ་གྲོས་ཚོགས་འཐུས་མི་ཐོ་མཱས་མཱན་དང་སིང་ག་པོར་གཉིས་ཀྱིས་རོ་མན་གྱི་གྲོས་ཚོགས་ནང་བཞག་ གསན་མཁན་རྣམ་པ་ཚོས་གོང་ནས་གསན་པ་དེ་ནི་ང་ཚོའི་རྒྱལ་སྤྱིའི་གསར་འགྱུར་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ཐེངས་འདིའི་ལས་རིམ་དེ་འདི་ནས་མཇུག་སྐྱོང་རྒྱུ་ཡིན། ང་ལས་རིམ་མདོ་འཛིན་པ་ཚེ་རིང་སྐྱིད་ཡིན་ལ། ལས་རིམ་གོ་སྒྲིག་གནང་མཁན་དཀོན་མཆོག་ལགས་རེད། ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ་ཞུ་གི་ཡིན། ཆུ་ཚོད་1་གི་རྗེས་སུ་ང་ཚོའི་ལས་རིམ་འཕར་མ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་དུས་ང་ཚོ་བསྐྱར་དུ་མཇལ་ཡོང་། ལས་རིམ་ལ་གསན་རྒྱུ་མ་བསྙེལ་བ་གནང་རོགས། བཀའ་དྲིན་ཆེ། This program has come to you from the Voice of America, Washington. From Washington.